ད་འདི་འགོ་ཚུགས་འགོ་ད། མེ་དང་ཆུ་རླུང་བསྐལ་པ་ངན་དང་རྒྱལ་པོའི་འཇིགས་པ་ལ་སོགས་པ་བྱས། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཆ་མཚོན་པ་ཡིན་ན་ཁ་ཤས་ཅིག་མེ་དང་དེ་འདྲས་ཀྱི་དཀའ་ངལ་འཕྲད་ནས། ཨ་ནི་ཅིག་ལུང་པ་ཁག་ཅིག་ལ་ཡང་མེ་ཤོར་བྱས་དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད། ཤིང་ནགས་འདི་ཁག་ཅིག་ནང་ལ་ཡང་མེ་ཤོར་འདུག་ང་ཚོ་སྐབས་རེ་སྐབས་རེ་ཅིག་ད་བརྙན་འཕྲིན་གྱི་ནང་ལ་མང་པོ་ཞིག་བསྟན་བསྡད་ཀྱི་འདུག་ཨ། གཅིག་གཅིག་གི་ཤིང་ནགས་ལ་མེ་ཤོར་ཤག་གཉིས་གཉིས་ཀྱི་ཤིང་ནགས་ལ་མེ་ཤོར་ཤག་ཟེར་བྱས། ཨ་ནི་ཅིག་འདིའི་ནང་ལ་ཡོད་དེ་འཇོག་གི་སྲོག་ཆགས་འདྲ་མ་འདྲ། བྱ་བྱིའུ་འདྲ་མ་འདྲ། འབུ་སྲིན་འདྲ་མ་འདྲ་ད་གང་ག་སྲོག་ཤོར་བྱས་སྡོད་ཡ། དངངས་སྐྲག་ག་ཚད་དང་ག་ཚད་ཡོད་མ་རེད། ཐག་སྒྲ་དང་ཏོག་སྒྲ་དང་སྡིག་སྒྲ་དེ་གས་ཅིག་ཡོང་དུས་ད། ཨ་མོ་ཅིག་སྲོག་ཐར་ཡ་དངངས་སྐྲག་ག་ཚད་དང་ག་ཚད་ཡོད་མ་རེད། འོ་མེའི་འཇིགས་པ་གཅིག་བྱས། དེ་ནས་དབྱར་ཁ་ཡིན་ན་ཆུ་ལོག་ཆུ་ཀླུང་། ཨ་ནི་དེ་སྒང་ལ་ལྷགས་པ་བརྒྱབ་བྱས་ང་ཚོ་ད་ལྟ་ཅིག་ལྷགས་པ་སྡུག་ཅག་ཞིག་བརྒྱབ་ཡོད་རེད་པ་ད། ཅིག་རེ་རེ་བརྒྱབ་ཡོང་དུས་ད་ཁང་པ་དང་བཅས་པ་གང་ག་ཕར་གཏོར་བྱས་འཁྱེར་འགྲོ་ཡག་སོང་རེད། འོ་ད་དེ་འདྲའི་གི་ལྷགས་པ་ཞིག་ད་ང་ཚོ་ད་ལྟ་མི་སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན་འདི་ནས་བོད་ལ་ཐབས་སྡུག་དེ་འདྲ་ཅང་ཡོང་གི་ཡོད་མ་རེད། མ་གཅིག་གི་ལུང་པ་གཞན་དང་གཞན་ལ་ཡང་ད་ལོ་ལྟར་རེ་བཞིན་ཞིག་རེད་བ། ད་ལྟ་ཅིག་ཉི་ཧོང་ཟེར་གི་རེད་བ། ད་ཅིག་རིས་མེད་ཡིན་ད་ད་ག་ནང་བཞིན་ཐའེ་ཝན་དང་དེ་ཚོ་ཅིག་མཚོ་ཁའི་གྲོང་ཁྱེར་ལ་ཡོད་དེ་འཇོག་གི་གྲོང་ཁྱེར་མང་པོ་ཞིག་ད་ལོ་ལྟར་རེ་བཞིན་དེ་ལྷགས་པ་དེ་དཔལ་འབྱོར་ཡང་ཡར་རྒྱས་ཡག་པོ་བྱས་བཏང་བཅུག་གི་ཡོད་མ་རེད། ད་ལྟ་ཡག་པོ་རེ་བཟོས་ཤོག་དེ་གི་ལྷགས་པ་ཅིག་བརྒྱབ་པས་ཐེ་ཚིང་གུ་ཟིན་བཟོས། ཡང་གཞི་ནས་ལས་ཀ་མང་པོ་ཞིག་བཟོ་རྒྱུ་བྱས། སྡུག་པོ་ཞེ་པོ་བསྡད་ཀྱི་འདུག་ཨ། ཆུ་ཀླུང་། དབྱར་ཁ་ཡིན་ན་ཅིག་ཆར་པ་བཏང་དེ་འདྲ་ཞིག་ག་ས་ག་ལ་ཆུ་ལོག་མང་པོ་ཞེ་པོ་ཅིག་སླེབས་དུས་ཡག་སོང་། མེའི་འཇིགས་པ། ཆུའི་འཇིགས་པ། རླུང་གི་འཇིགས་པ། འོ་དེ་འདྲ་གི་བསྐལ་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་རྒྱུ་རེད་གསུངས་པ་ད། ད་དེ་ནས་ཁ་སང་ཁ་ཉིན་ང་ཚོ་སེམས་ནང་བཤད་ནས་འཇིགས་པ་འདྲ་མ་འདྲ་མང་པོ་ཞེ་པོ་འདུག་ཨ། གཅན་གཟན་གྱི་འཇིགས་པ། ཇག་རྐུན་གྱི་འཇིགས་པ། ཨ་ནི་ཅིག་ཁྲིམས་ཀྱི་འཇིགས་པ། ཨ་ནི་སྐབས་རེ་སྐབས་རེ་ཁ་ཤས་ཁ་འདོན་མ་ཚུགས་པ་དང་ལག་པ་འདོན་མ་ཚུགས་པ་དང་དེ་འདྲས་ཀྱི་ཐོག་ནས་ཏག་ཏག་མ་བསྡད་པ་ཞིག་ཨ་ནི་དེ་འདྲས་ཀྱི་ཐོག་ནས་ཁྲིམས་ཀྱི་འཇིགས་པ་ཕོག་དུས་ཡག་སོང་རེད། ཨ་ནི་འདི་སོ་སོ་ཚོ་ང་ལ་འགྲོ་རྒྱུ་ཕ་མ་སྤུན་ཀྱག་སེམས་ཁྲལ་རྒྱག་རྒྱུ་རྙོག་དྲ་ཞིག་འདི་གའི་གང་ག་བསམ་བློའི་ནང་ལ་ཡང་སྐྱིད་པོ་ཅི་ཡང་ཡོད་མ་རེད་པ། འདི་འཇིགས་པ་རེད། འོ་ད་དམག་འཁྲུག་གི་འཇིགས་པ། ཨ་ནི་གཅིག་ལུང་པའི་ནང་ལ་ཡང་དམག་དང་དེ་འདྲས་ཀྱི་སུ་བྱུང་སོང་ད་འཇིགས་པ་ཞེ་པོ་ཅིག་ཨ་ནི་མུ་གེ་བྱུང་ནས་མུ་གེའི་འཇིགས་པ་ཡོད་རེད། ལུང་པའི་ནང་ལ་ཟ་རྒྱུ་འཐུང་རྒྱུ་རྫོགས་ནས་དེ་འདྲས་ཀྱི་ཐོག་ནས་གཅིག་ཆགས་སོང་ད་འཇིགས་པ་ཞེ་པོ་ཅིག་རེད་པ། ཤི་མོ་ངན་སང་སང་གི་འཇིགས་པ། དངངས་སྐྲག་འོ་དེ་འདྲས་ཀྱི་འཇིགས་པ་འདྲ་མ་འདྲ་མང་པོ་ཡོད་རེད། ཨ་ནི་ཤིན་ཏུ་ཉམ་ཐག་གནས་སུ་ལྷུང་བའི་སྡུག་བསྔལ་བརྒྱ་ཡིས་གཙེས་པ་གསུངས་པ་ལྟར། ད་འདི་འདྲས་ཀྱི་ཅིག་དཀའ་ངལ་འདྲ་མ་འདྲ་ཉམ་ཐག་ཉམ་ཐག་སུ་དུ་ལ་ལྟོས་དུ་འུ་ཐུག་པའི་གནས་སུ་ལྷུང་དུས་མགྱོགས་ཀྱི། ད་དངོས་གནས་བྱས་ན་ང་རང་ཚོ་ད་ལྟ་ཅིག་སྐྱིད་པོ་ཞེ་པོ་ཅིག་ཡིན་བསམ་བསམ་ཞིག་དྲན་གྱི་ཡོད་ན་མ་གཏོགས་ཅིག་དངོས་གནས་བྱས་ན་སྡུག་བསྔལ་མ་མྱོང་པའི་སྐབས་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད་ད། ཐ་ན་གཉིད་ཁུག་བསྡད་པའི་ཁུ་ཐུག་ཏུ་བ་ལས། གཉིད་ལམ་ཛ་དྲག་པོ་དེ་ནས་བཏང་དུས་ཨ་སུ་ནས་གཉིད་དེ་ཅིག་སད་ཙེ་བྱས་ཁུག་ཙེ་བྱས་སད་ཙེ་བྱས་ཁུག་ཙེ། གཉིད་ཕ་ཡག་པོ་ཞིག་མ་ཁུག་པ་བྱས། གང་ལྟར་སྡུག་བསྔལ་ཟེར་ཡ་འདི་དེ་དུས་མ་མྱོང་ས་སྐབས་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་སེམས་པའི་འཁྲུག་འགྲོ་ཡག་སོགས་ད་དེ་འདྲས་བྱས་སྡུག་བསྔལ་མང་པོ་ཞེ་པོ་ཅིག་ང་ཚོ་མྱངས་བསྡད་ཀྱི་ཡོད་རེད་པ། ད་ཡིན་ནའི་ང་ཚོས་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་དེ་རྫ་མ་ཚུད་པ་བྱས་ཧ་མ་གོ་བ་བྱས། དེ་འདྲས་ཀྱི་ཐོག་ནས་ཅིག་སྐྱིད་པོ་རེད་ཨ་བསམ་ཞིག་དྲན་གྱི་ཡོད་རེད་མ་གཏོགས་ཅིག་གིས་དངོས་གནས་བྱས་ན་ཁོང་ས་ན་བསྡད་ཟེར་བའི་གཞུག་གུ་སྡུག་བསྔལ་གྱི་གནས་ལ་ལོངས་མ་སྤྱོད་པ་ཅིག་དང་སྡུག་བསྔལ་མ་མྱོང་བའི་སྐབས་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ལུང་པ་དཔེ་ཅིག་ཚ་བ་ཆེན་པོ་ཞེ་པོ་ཅིག་ནང་བསྡད་ཚར་སོང་ན། ཚ་བ་མ་མྱོང་ཟེར་ཡ་དེ་སྐབས་མེད་པ། དེ་ན་གུང་ལའི་ཚ་བ་ཆེན་པོ་རེད། ཉི་མའི་གུང་ལའི་ཚ་བ་ཆེན་པོ་རེད། ཕྱི་ལོགས་ལ་མར་ཐོན་གྱི་ནའི་ཚ་བ་ཆེན་པོ། ནང་ལ་ཡང་འཛུལ་གྱི་ནའི་ཚ་བ་ཆེན་པོ་རེད། ང་ཚོ་སྡོད་ས་ལུང་པ་ཁོ་རང་ས་ན་བསྡད་ཤོག་རེད། ན་རྒྱུ་ཚ་རྒྱུ་ཤི་རྒྱུ་སྡུག་སྐད་རྒྱག་རྒྱུ་དེ་འདྲ་ཞིག་ནང་བསྡད་ཚར་དུས་དུ། ད་ང་འདི་མྱང་གི་མིན་ཟེར་ཡ་རྩ་བ་ཉིད་ནས་མི་འདུག་ག་འདྲ་མ་འདྲ་མྱང་དགོས་འདུག་ག་འོ་དེ་འདྲས་ཀྱི་སྡུག་བསྔལ་འདྲ་མ་འདྲ་མང་པོ་བརྩེགས་དུས་ཡ། བཟའ་ཚང་ལྟ་བུ་བྱས་ན་ནི་ཨ་ལེ་སྔོན་ལ་ཡང་དཔལ་འབྱོར་དེ་ཅིག་ཕི་ཅིག་ཏག་ཏག་ལྡན་མ་བསྡད་འཛོམས་མ་འཛོམས་དཀའ་ངལ། དེ་ནས་དཔལ་འབྱོར་ཞིག་ཏོག་ཙམ་ཡར་ཙམ་རེ་ཕྱིན་སྤུ་རུ་ཞིག་སྐྱེས་ཡིན་པའི་ཁུ་ཐུག་ལ་ཙང་ཡང་འཆམ་མ་འཆམ་གྱི་དཀའ་ངལ། དཔལ་འབྱོར་ཞིག་ཏོག་ཙམ་རེ་ཞིག་སྤུ་རུ་བྱས་ཏོག་ཙམ་རེ་ཞིག་སྐྱེས། འཆམ་པོ་རུ་བྱས་བྱུང་བསྡད་པའི་ཁུ་ཐུག་ལ་ཙང་ད་ཡིན་ཟེར་ན་བྱས་ན་ཡང་སྤུ་གུ། འོ་དེ་ནས་ཀྱི་དཀའ་ངལ། སོ་སོའི་ངོས་ནས་འཇོན་ཐང་རེད། ཁ་རི་ངོ་གདོང་རེད། ཟ་རྒྱུ་འཐུང་རྒྱུ་རེད། དེ་འདྲས་ཀྱི་ཐོག་ནས་སེམས་ཁྲལ་ཟེར་མཁན་མེད་ན་ཡང་སྤུ་གུ་སྡུག་པོ་བསྟན་ནས། སྤུ་གུ་ཡར་ཡོར་ཁྲོང་པོར་ཅིག་རྩ་བ་ཉིད་ནས་མ་བྱེད་པ་བྱས་པས་མ། ཁོས་འབྲེལ་ལས་ཞུ་གི་བསྡད་བྱས། ཁོས་ཟར་ཅིག་བླུག་གི་བསྡད་བྱས། ཨ་ནི་མིའི་དཀྱིལ་ལ་ངོ་ཚ་དགོས། མིའི་དཀྱིལ་ལ་གཏམ་འདོད་བྱེད་དགོས། ད་རྙོག་དྲ་ཞེ་པོ་འདུག་ག་རྦད་དེ་རྙོག་དྲ་གང་ལྟར་ཤི་ཤི་བུ་དུ་དུ་འགྲོ་དགོས་འདུག་ག་གང་ལྟར་སྡུག་བསྔལ་གྱིས་གཙེས་དུས་ཡོད་རྐྱང་རྐྱང་། གང་ལྟར་ད་ང་ཚོ་སྡུག་བསྔལ་གྱིས་གཙེས་ཟེར་ལབ་དུས་འདུག་སྡུག་བསྔལ་གྱིས་མནར་བྱས་ད་དཔེ་ཅིག་ང་ཚོ་དཔེ་ཆ་བཞག་ན། ཁ་སང་ཁ་ཉིན་ཆམ་པ་ཞེ་པོ་ཅིག་བརྒྱབ། ཨ་ནི་ཆམ་པ་དེ་དཔེ་ཅིག་རུ་འཛིན་གང་ག་ལ་ཡང་ཅིག་ཆམ་པའི་དེ་ཤུགས་ཀྱིས་ཐེབས་བྱས། ཉི་མ་གཅིག་ཆམ་པ་ཕར་དྲག་པ་ཡིན་ནའི་ལས། སྟོད་གོས་དང་ཅིག་དེ་བྲང་ཁོག་དང་དེ་གཡས་གཡོན་ལ་ཡང་གཙེས་བསྡད་པའི་སོ་བྱས་བདེ་བོ་མེད་འགྱུར་ཅིག་བཟོས་ཤུགས་འདུག་ང་ཚོ་འོ་དེ་ལྟ་སྡུག་བསྔལ་གྱི་དཔེ་ཅིག་གཙེས་བསྡད་ཅིག་ཁུར་བྱས། མནར་བསྡད་ཅིག་ཁུར་ནས་འུ་ཐུག་ནས། སྡུག་བསྔལ་གྱིས་གཙེས་པ་གསུངས་འདུག་ད་འདི་གཙེས་ཟེར་དུས་སེམས་ལ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་མི་འདུག་གས། འགུལ་སྐྱོད་རེ་ཞེ་པོ་ཐེབས་ཡོང་གི་འདུག་སྡུག་བསྔལ་བརྒྱ་ཡིས་གཙེས་པ་ཀུན་ཟེར་ལབ་འདུག་ཁ་ནས་ཚིག་རྐྱང་ཞིག་སྐྱོར་བསྡད་ན་ནི་གལ་ཡོད་མ་རེད་དེ། བསམ་བློ་བཏང་གིན་བཏང་གིན་སྐྱོར་ཉེན་ཕྱིན་ནས་བདེ་པོ་ཞེ་པོ་མི་འདུག་ག་སེམས་སྐྱིད་པོ་ཞེ་པོ་མི་འདུག་ག་གཙེས་ཟེར་ལབ་འདུག་ཨ་ནི་སོ་སོའི་དུས་དེའི་ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ད་ག་རང་མ་གཏོགས་ཁ་སྐད་ཅིག་ཡོད་མ་རེད། ཨ་ནི་ད་ལྟ་ང་ཚོ་བསྡད་སྡོད་སའི་ལུང་པ་འདི་ནང་ལ་ཡང་ཤོག་ཁག་བསྒྲིལ་ནས་གྲི་མེ་མདའ་འཁྱེར་བྱས་གསོད་རེས་རྒྱག་སོང་ནས་བཅས་ཡོད་མ་རེད་དེ། ཨ་ནི་ང་ཚོ་བལྟས་ཟིན་མ་ཁ་ཆེ་གཉིས་ཡིན་ནི་ཅིག་ཁ་ཆེ་ལུང་པ་དེ་འདྲ་ད་དེ་འདྲ་ཁ་ཆེ་ལ་ད་ཞེ་པོ་ཅིག་གསོད་རེས་རྒྱག་གི་འདུག་ཨ། ལྟ་བའི་དབང་གིས་མ་ཤར་བ་བྱས་བྱས། ང་ཚོའི་འདི་ཡིན། ཁོ་ཚོའི་འདི་མ་རེད། ཁོ་ཚོའི་འདི་མ་རེད། ང་ཚོའི་འདི་ཡིན་བྱས་བྱས། ད་ཕར་དེ་རིང་ཕར་10་ཙམ་ཞིག་བསད། སང་ཉིན་ཚུར་20་ཙམ་ཞིག་བསད། གནངས་ཉིན་ཀ་ཕར་40་ཙམ་ཞིག་བསད་བྱས། ད་རྒྱུན་ནས་གསོད་རེས་ཁོ་རའི་ནང་ལ་མི་ཚེ་བཏང་བྱས་ཏེ། ད་དེ་ལོ་མང་པོ་བརྒྱབ་སོང་བ། དེ་འདྲས་ཅིག་གི་དཀྱིལ་ལ་ང་ཚོ་སྐྱེས་བསྡད་ཡོད་ན། སོ་སོ་དེ་འདྲས་ཀྱི་དཀྱིལ་ལ་འཛུལ་དུ་མེད་ནའི་ལས། ཕྱོགས་གཏོགས་འདྲ་མི་འདྲ་དཀྱིལ་ལ་འཛུལ་དུ་མེད་ནའི་ལས། རང་བཞིན་གྱིས་མ་སྐྱིད་པ་ཞིག་ལེན་ཡོང་གི་རེད་པ། ཁྲོམ་ལ་འགྲོ་ས་སླེབས་དུས་དུ་བ་ལས་ཅིག་དུ་བ་ནས་མེ་མདའ་རྒྱབ་མོ་ངེས་རེད་བསམ། བ་ནས་ཅིག་བསད་མོ་ངེས་རེད་བསམ། སྡུག་བསྔལ་གྱིས་གཙེས་ནས་དཀའ་ངལ་ད་འདི་འཛམ་བུ་གླིང་གི་ས་ཆ་ག་བ་དག་གི་ནས་ད་གར་ད། འཛམ་བུ་གླིང་གི་ས་ཆ་ག་བ་དག་གི་ནས་ད་ད་ལྟ་ང་ཚོ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་བྱས་བོད་ས་ནས། བོད་འདི་གནམ་གཤིས་གྲང་མོ་རེད། ས་ཁ་མཐོ་པོ་རེད་དེ། བདེ་སྡུག་འདྲ་མི་འདྲ་ཅིག་འཛམ་བུ་གླིང་གི་གནས་ཚུལ་གཞན་དག་ཅིག་ལ་བསྡུར་ཡིན་པའི་ཁ་ཐུག་ལ་ད་བོད་འདི་དཔེ་མི་སྲིད་ཀྱི་སྐྱིད་པོ་རེད། གཡང་དུ་བ་ཆུ་ལོག་འདྲ་མི་འདྲ་གནས་ཚུལ་ནི་ཡོད་མ་རེད། ཚ་བ་འདྲ་མི་འདྲ་དང་རླུང་བུ་འདྲ་མི་འདྲ། བོད་ལ་ལྷགས་པ་རྒྱབ་བྱས་ཁང་པ་ལོག་བཞག་ས་འདྲ་ད། མི་མང་པོ་བསད་བཞག་ས་འདྲ་དེ་འདྲའི་ལུགས་སྲོལ་ཁུར་ཡོད་མ་རེད་ད། རྒྱབ་རྒྱབ་བསྡད་ཀྱི་བསྡད་དེ་འདྲ་ཡོད་མ་རེད། དེ་ཙང་དེ་ཚོ་གང་ག་སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན་དེ་འདྲ་བྱུང་འདུག་ཀྱང་རེད། ང་ཚོ་སྦྱོང་རྒྱུ་རྒྱུ་ནི་མ་རེད་ད། འོ་ད་ཉམ་ཐག་ཤིན་ཏུ་ཉམ་ཐག་གནས་སུ་ལྷུང་བའི་སྡུག་བསྔལ་བརྒྱ་ཡིས་གཙེས་པ་ཀུན། ཁྱོད་ཀྱི་འོད་ཟེར་ཟླ་བ་སྤྲོས་འདྲའི་ལུ་གུ་རྒྱུད་ཀྱིས་ཉེར་དྲངས་ནས། ལུ་གུ་རྒྱུད་ཀྱིས་ཞེས་བྱ་སྒྲ་བཞག་འདུག་ཨ། དེ་འདྲས་ཀྱི་སྡུག་བསྔལ་བརྒྱ་ཡིས་གཙེས་འདི་མགྱོགས་ཀྱི་ཅིག་ད་འུ་ཐུག་ནས་དཔེ་སེམས་ཀྱི་སོ་དཔེ་ཤི་བྱས། ད་འདྲས་བྱས་བསྡད་པ་ལ་དེ་དཔེ་ཤི་ཐེབས་པ་དཀའ་སང་སང་གི་དེ་འདྲས་ཀྱི་བསམ་བློ་བཏང་དུས་ཉིད་ཀྱི་འགྲོ་བ་མང་པོ་ཅིག་ལ་ཡང་སྤྱན་རས་གཟིགས་ཀྱི་ཐུགས་རྗེའི་འོད་ཟེར། སྤྱི་བཏང་ནས་གཙང་མ་ཡིན་པ་དཀར་པོ་ཡིན་པ་ཡག་པོ་ཡིན་པའི་སྒང་ལས་ད་དུང་སྤྲུལ་ཞིང་མགྱོགས་ཡིན་པ། སྤྱི་བཏང་ནས་ཟླ་བའི་རང་བཞིན་གཙང་མ་དཀར་པོ་ཞིབ་ཞིབ་རེད། དེའི་སྒང་ལས་སྤྲུལ་ཞིང་མགྱོགས། སྤྲུལ་ནི་དེ་བས་ཀྱང་གཙང་འགྲོ་གི་རེད་པ། ཁྱོད་ཀྱི་འོད་ཟེར་ཟླ་བ་སྤྲོས་འདྲའི་ཞེས། ད་འདི་གོ་རྒྱུ་ཞིག་འདུག་ཨ། སྤྱན་རས་གཟིགས་ཀྱི་ཐུགས་རྗེ་དང་བྱམས་པ་དང་བརྩེ་བ་དང་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དེ་ཟླ་བ་སྤྲུལ་པ་ནང་བཞིན་གྱི་དཀར་རྐྱང་ཅིག་རེད། དྲི་མ་རྒྱུ་ནི་ཡོད་མ་རེད་ཞེས་རེད་པ། ང་ཚོས་སྐབས་རེ་སྐབས་རེ་མི་ལ་ཕན་ཐོགས་འདོད་ཀྱི་ཡོད་རེད་དེ། དེ་དཔེ་གཙང་མ་གཙང་རྐྱང་ཟླ་བ་སྤྲུལ་པ་ནང་བཞིན་ཆགས་ཀྱི་མི་འདུག་ག་ཅིག་ལས་ཀ་འདི་ངོ་བོའི་ཆ་ནས་དང་ལས་ཀ་འདི་ཁ་ཟུར་གྱི་མི་ལ་ཕན་ཐོགས་ཤོར་ཏེ། རྒྱབ་ལོགས་འདི་ལ་ད་རེས་ངས་ཕར་ཕན་ཐོགས་འདི་བྱས་ན་ཚུར་ང་ག་རེ་ཞུ་ཡ་དོ། ང་སྐོར་ག་གཙང་མ་མི་འདུག་ག་ཡང་དེ་གི་དེ་ཅིག་དྲན་ཡོང་གི་འདུག་ག་ཡང་ཚུར་སྐོར་རྒྱབ་ཤེས་མེད་ན་ལས་ཨ་ཙི་ངས་ད་རེས་འདི་གི་ཚེ་ཅིག་ཕུལ་བས་ནི་ཨ་ནི་ཅིག་ང་ཞིབ་ཅིག་རེད་ཟེར་མོ་ངས། ང་མི་གི་ལ་ཆོས་ནང་དཀར་པོ་རེད་ཟེར་མོ་ངས། གཏོང་ཕོད་ཆེ་པོ་རེད་ཟེར་མོ་ངས་ཟེར། ཡང་དེ་གི་དེ་ཅིག་དྲན་ཡོང་གི་འདུག་ག་ང་ཚོ་དངོས་གནས་གཙང་མ་གཙང་རྐྱང་རྒྱུ་ནི་ཡོང་གི་ཡོད་མ་རེད། རིག་པ་སྒྲིམ་བྱས་དགེ་བ་བྱེད་ག་ཕྱིན་མེད་ན་ལས་ཅིག་དྲན་ཡོང་གི་དེ་ཅིག་དེ་གི་དེ། ཐ་ན་གཞན་པ་ཕར་བཞག་ན་སྡུག་རུས་ཅིག་ཟ་རྒྱུ་འཐུང་རྒྱུ་རེད། མཚན་སྙན་གྲགས་རེད། གང་ག་ལ་སྡུག་རུས་རྒྱག་ཐུབ་ནས་རི་ཁྲོད་ལུང་པའི་དཀྱིལ་ལ་གང་ག་ནང་ལ་ཡང་སྡུག་རུས་རྒྱག་ཐུབ་རྒྱུ་ཕྱིན་ནས་ལས་གང་འཚམ་ཅིག་ནས་སེམས་ཀྱི་ཟུར་ཅིག་ཅིག་ནས། ད་ང་འདི་གང་དཀྱིལ་ལ་བསྡད་བྱས་སྡུག་རུས་རྒྱབ་ཤོད་དེ་མི་ཡི་འོག་གི་གྲོང་ཚོ་ནང་གི་མི་དེ་ཚོས་ཤེས་ཀྱི་ཡོད་ན་མེད་ན་ཟེར་ཟེར། ཁོ་ཚོ་ང་སྒོམ་ཆེན་པ་རེད་ཟེར་གྱི་ཡོད་ན་ག་ཟེར་གྱི་ན་ཟེར། ཡང་སེམས་ཀྱི་ཟུར་ཅིག་ནས་དེ་ཨ་མྱེས་རྒྱབ་ཡོང་གི་འདུག་ག་ཡག་པོ་རྒྱུ་ནས་མ་ད་ང་ཚོ་གཙང་མ་གཙང་རྐྱང་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད། སློབ་དཔོན་གཉིས་ཀྱིས་སོ་སོ་སྐྱེ་བོ་ཕལ་པའི་དཀྱིལ་ནས་ཡང་དགེ་བ་གཙང་མ་གཙང་རྐྱང་ཅིག་བྱེད་ཐུབ་པ་ཅིག་ཧ་ལམ་མེད་པ་འདྲ་བ་ཅིག་རེད་ཤག་གསུངས་པ་རེད། ཅེས་མི་འདུག་གསུང་གི་ཡོད་མ་ད་ཡང་ང་ཚོ་སེམས་ཤུགས་མ་ཆག་མ་གཏོགས། ད་ཧ་ལམ་སོ་སོའི་བསམ་བློ་གཏོང་སྟངས་ལ་ལྟོས་དང་གཙང་མ་གཙང་རྐྱང་ཁ་སྐད་ཅིག་དང་མ་འདྲེས་པ་ཅིག་མཚན་སྙན་གྲགས་རེ་ཅིག་ཏུ་ཆགས་སྡང་སོགས་དེ་འདྲ་མ་འདྲེས་པ་གཙང་མ་གཙང་རྐྱང་ཅིག་རྩ་བ་ཉིད་ནས་མེད་པ་འདྲ་བ་ཞིག་རེད་ཤག་གསུངས་པ་རེད། དཔེར་ན་སོ་སོའི་ཆོས་གྲོགས་འདི་ད་རེས་ཀྱི་གཅིག་སྐུ་བཞེངས་དང་དེ་རིང་གི་ཐོག་ལ་ཡང་ཞལ་འདེབས་སྒོར་མོ་100ཅིག་ཕུལ་མིན་ན། ཨ་ཕས་རོ་ཁོས་100ཕུལ་ག་ཅིག་ངས་200ཕུལ་གི་བསམ་ས། དོགས་སྐྱོན་དོགས་ན་རེད། ད་ཁོས་100ཐམ་པ་གཅིག་བྱས་ན་བསམ་པ་བཟང་པོ་ཞེ་པོ་ཅིག་ཕུལ་གྱི་རེད། ཕུལ་ནས་བྱས་ན་ཁོ་དགེ་བ་རླབས་ཆེན་ཞིག་རག་འདུག་རེད་པ། ཁྱེད་རའི་200དེ་རྒྱ་མཚོ་ནང་ལ་རྡོ་གཡུག་པ་དེ་གཅིག་པ་ཤག་རེད། ཁ་ཁྱད་ཅིག་མ་བྱུང་བ་རེད། ག་རེ་ཟེར་ན་མི་ལ་འགྲན་རྩོད་ཞིག་འདུག་བ། ད་ང་ཚོ་དངོས་གནས་ཡག་པོ་ཡོད་མ་རེད། བཙོག་པ་བཙོག་རྐྱང་། རང་དོན་གྱི་དོན་དག་སྒྲུབ་ཡག་གི་ཆེད་དུ་བསམ་བློ་བཏང་ཤོད་དེ་བཙོག་པ་བཙོག་རྐྱང་མི་ལ་ཕན་ཐོགས་བྱེད་ཡག་ལས་ཀ་བྱས་ན་དེ་དཀྱིལ་ལ་བཀྲ་མ་དེ་འདྲེ་ཡོང་གི་དེ་བྱས། དཔེར་ན་ང་ཚོ་སྐབས་རེ་སྐབས་རེ་དེ་འདྲ་ཟེར་གྱི་བསྡད་ཡོད་པ། སྐུ་མཁྱེན་ངས་མི་གཞན་དེ་དེ་ཟེར་ཞུས་མེད་ན་གཞན་དག་ག་གེ་དེ་མོ་ཞུ་གི་འདུག་དེ་ཅིག་མིང་རྒྱག་སར་ཞིག་འདུག་ན་དེ་སུས་དེ་ངའི་མིང་དེ་རྒྱག་ཤོར་ན་ས་ཆེ། བྱས་ཙང་ད་དེ་ལྟས་བྱས་པས་གཙང་རྐྱང་ཞིག་མི་འདུག་ག་ཡང་ཁོ་མིང་ལ་རེ་བ་རྒྱག་གི་འདུག་ག་ཞུ་གི་འདུག་མི་ལ་བསྟན་ཡག་ཟེར་ཞིག་དེ་ངའི་མིང་འདུག་ག་ས་ཆེ། དེ་དུས་མི་གཞན་དག་ལ་འགྲེལ་བཤད་བརྒྱབ་དུས་ད་ལྟ་དེ་ཕུལ་དུས་དང་50ཐམ་ཕུལ་ནས་ལས་མི་གཞན་དག་ལ་ཁྲི་ལྔ་ཕུལ་ཟེར་ཡང་ཉེན་ཁ་ཆེན་པོ་ཡོད་རེད་པ། ཡ་ཀྱང་། བྱས་ཙང་ང་ཚོ་ཡག་པོ་རྒྱུ་ནི་ཡོད་མ་ད་སྤྱན་རས་གཟིགས་དེ་འདྲ་རྒྱུ་ནི་ཡོད་མ་ད། སྤྱན་རས་གཟིགས་ཀྱི་ཐུགས་རྗེའི་འོད་ཟེར་རམ་འཕྲིན་ལས་ཀྱི་འོད་ཟེར་འདི་ཟླ་བ་སྤྲུལ་པ་ནང་བཞིན་ཞིག་རེད་གསུངས་པ་རེད། དཔེ་དཀར་པོ་དཀར་རྐྱང་གཙང་རྐྱང་ཅིག་རེད། གཞུག་གུ་རྣམ་སྨིན་ལ་རེ་བ་རྒྱག་དང་སྐོར་ར་ལ་རེ་བ་རྒྱག་གསུངས་རེད་ད། ལན་ལ་རེ་བ་རྒྱག་གསུངས་དེ་ནི་དོགས་པ་ཅིག་ཡོད་མ་རེད་གསུངས་པ་རེད། ཟླ་བ་སྤྲུལ་འདྲ་བྱས། རྩོམ་ནི་སྙན་པོ་ཞིག་ཞུ་མི་འདུག་གས། ཟླ་བ་ཡིན་པ་བྱས་དེ་ན་ནས་སྤྲུལ་བཞིན་ཡོད་ཡིན་པ། གཙང་མ་ཟླ་བ་སྤྲུལ་འདྲ་བྱས། ཨ་ནི་སྤྱན་རས་གཟིགས་ཀྱི་ཐུགས་རྗེ་དེ་ལ་ལས་ཐག་ཆོད་ཡག་དེ་འདྲ་ཡོད་མ་རེད། དཔེར་ན་ང་ཚོ་ཡིན་ན་སྐབས་རེ་སྐབས་རེ་ཐུགས་རྗེ་ཆེ་ཨ་ནི་གང་འཚམ་ཅིག་ནས་ཅིག་ཁོས་ཚུར་ངོ་ལྐོག་སུ་འདྲ་བྱས་ཡོང་། ངོ་རྒོལ་སུ་འདྲ་བྱས། དྲིན་ལན་ལོག་འཇལ་སུ་འདྲ་བྱས་སོང་། ང་ཚོའི་ཐུགས་རྗེ་ད་ག་ཐག་ཆོད་སོང་བ། ཁོ་ཨ་མའི་རོ་སྐྱག་པ་རེད་བསམ་སར་ཞིག་དྲན་གྱི་རེད་བ། ངས་ཕར་ཡག་པོ་བྱས་ནས་ཁོ་ར་ཚུར་འདི་ལས་མ་གཏོགས་མི་འདུག་སྐྱག་པ་རེད་བསམ་སར་ཞིག་ང་ཚོ་ལམ་སང་ངོ་དེ་དྲན་གྱི་ད། སྤྱན་རས་གཟིགས་དེ་ཡོང་མ་གཏོགས་ལུ་གུ་རྒྱུད་ཀྱི་ཉེར་དྲངས་པ། ཆེ་ཆེ་མེད་པར་ཞིག་ད་དུང་ཕར་ཁ་དང་ཕར་སྡུག་རུས་གཉིས་ཙམ་ཞིག་ནས་སྤྱན་རས་གཟིགས་ཚུར་སྙིང་རྗེ་སྒོམ་གྱི་རེད། ཚུར་ཁྱེད་རའི་ཆེད་དུ་སྨོན་ལམ་སྐྱེ་གི་རེད། ཨ་མོ་ཞེ་པོ་ཅིག་ཡོད་རེད་པ། ལུ་གུ་རྒྱུད་ཀྱི་ཉེར་དྲངས་ནས། ལྷ་ཡི་དཔལ་དང་རབ་ཏུ་ལྡན་པའི་བདེ་བ་མཆོག་ལ་མངོན་པར་སྦྱར། ཨ་ནི་སྤྱན་རས་གཟིགས་ཀྱིས་ང་རང་ཚོ་གང་ག་བདེ་བ་མཆོག་ཏུ་ལྡན་དུ་འཇོག་གི་ལྷའི་བདེ་བ། ད་འདི་ལྷའི་བདེ་བ་ཟེར་དུས་ལྷ་དེ་ལྷ་ཡིན་ཡང་ལྷ་སངས་རྒྱས་གོ་འཕང་ཟེར་གྱི་ཡོད་རེད་ད། དེ་ལ་བཀུར་གྱི་རེད་གསུངས་པ། ད་འདི་སྤྱན་རས་གཟིགས་ཀྱི་དབུ་སྐྲ་རེད། འཁྲི་ཤིང་ལིམ་བུ་སྤྱི་བོར་བཅིངས་པ་ནམ་མཁའི་འོད་དང་རབ་འདྲེས་པ། སྤྱན་རས་གཟིགས་ཀྱི་དབུ་སྐྲ་དེ་ག་རེ་ཟེར་ན་དབུ་སྐྲ་ལིམ་བུ་ཟེར། དབུ་སྐྲ་ལིམ་བུ་ཟེར་དུས་ད་ང་ཚོ་ད་ལྟ་འབྲོག་པ་དེ་འདྲའི་བུ་མོ་ཆུང་ཆུང་དེ་འདྲ་གི་སྐྲ་ཞིག་ལབ་གི་མི་འདུག་གས། མང་པོ་དེ་འདྲ་མ་རས་འབྲོག་སུ་བཟོས་བྱས་མང་པོ་ཞེ་པོ་ཅིག་དེ་རིང་ཁ་སང་འདི་སྔ་མོ་ཡིན་ནའི་ནི་འབྲོག་པའི་སྐྲ་ས་འབྲོག་པ་སུ་དང་མཐུན་འཇུག་ཞུ་ཡག་སོགས་བྱེད་ཀྱི་བསྡད་ཀྱི་ཡོད་རེད་པ། འབྲོག་པ་དང་ཆུ་རུད་ཟེར་ལབ་དུས་དུ་བ་དཔེ་ཞེ་པོ་ཅིག་ཡིན་པའི་སྐད་ཆ་རེད་པ། ག་འདྲས་ཞིག་འདུག་ཟེར་དུས་ཆུ་རུད་ཞིག་འདུག་ཟེར་ལབ་དུས་དུ་ཨ་ནི་དཔེ་བཙོག་པ་རེ་ཞེ་པོ་ཅིག་ཡིན་པས་ཟེར། དེ་ཤག་འབྲོག་པའི་གོས་ལོག་གོན་དང་འབྲོག་པའི་སྐྲ་ལ་དང་འབྲོག་པའི་ལྟོ་ཟ་དང་དེ་གང་གང་ག་འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གོ་བསེ་དང་བཅས་པ་གང་གས་རྩ་ཆེན་པོ་ཞེ་པོ་བརྩི་གི་བསྡད་ཡོད་རེད། ཁྱད་མཚར་ཅིག་རེད། ཡང་ཟླ་བ་བདུན་པ་བརྒྱད་པའི་ནང་ལ་ཡང་རྒྱ་མི་དེ་འདྲ་མང་པོ་འདུག་ལྷ་སར་སླེབས་ཡོང་དུས་ཨ་ལས་ལྷ་སར་སླེབས་པའི་ཉི་མ་དང་པོ་དེ་ལ་ཡང་ཡི་གེ་གཅིག་གི་ཇོ་བོ་འདྲ་བོ་འདུག་དང་དེའི་གཡས་གཡོན་དུ་ར་མ་གཅིག་སྲིང་འདུག་དུ་བ་ཕྱིན་རྗེས་ཨ་ལས་སྐྲ་སླ་ག་འགྲོ་ག་ཅིག་འདུག་ཁྱེད་རང་ཚོ་ཁ་ཅིག་གི་བུ་མོ་དེ་ཁ་ཅིག་དངུལ་ཞེ་པོ་ཅིག་ལེན་བྱས་སྐྲ་སླ་གི་ཡོད་ས་རེད། འོ་ད་དེ་རེད། ལིམ་བུ་ཟེར་དུས་འདུག་སྐྲའི་ལིམ་བུ་ཟེར་དུས་འོ་དེ་རེད། ཅིག་རས་སྒྲོག་བཟོ་བྱས་སྐྲ་ཆ་ཚང་མེད་པ་བྱས། ཕ་བུར་བྱས་བྱས་ཨ་ནི་ཁུ་མི་འགྲུབ་པ་ཞིག་མང་པོ་ཞིག་མར་སླེབས་ཤག་ཅིག་འོ་དེ་སྤྱན་རས་གཟིགས་ཀྱི་དབུ་སྐྲ་དེ་འོ་དེ་ད། ཡང་དྲེག་པ་རས་སྒྲོག་དོན་བྱས་པའི་དྲེག་དྲེག་ཁ་སོ། དེ་མ་རེད་ད། ད་ང་ཚོའི་སྐོར་ལ་སླེབས་ཤོག་ང་ཚོས་ཕར་བཟོས་ཤོག་རེད་པ། སྤྱན་རས་གཟིགས་ཀྱི་དབུ་ལ་སྐྱེས་དེ་ཉོ་གི་ཅིག་དབུ་སྐྲ་ལིམ་བུ་འདི། ཅིག་རང་བཞིན་གྱི་འདུག་སེ་སྐྱེས་དེ་ཉོ་ཞིག་རེད། ཁོ་རང་ཁོ་རང་ཁོ་རང་གྲིབ་རེ་ཅིག་ཐེབས་བྱས། ལྔ་ཙམ་དྲུག་ཙམ་འདྲའི་མཉམ་དུ་གྲིབ་རེ་ཅིག་ཐེབས་བྱས་ལེན་པོ་ཞེ་པོ་ཅིག་སྙིང་རྗེ་མོ་ཞིག་རེད་གསུངས་པ། དབུ་སྐྲ་བྱས། ད་འདི་སྤྱན་རས་གཟིགས་དེ་དགེ་སློང་གི་རྣམ་ཅན་མིན་པ་བྱས་དབུ་སྐྲ་ཡིན་རྒྱུ། ལོངས་སྐུའི་རྣམ་པ་ཅིག་གསུངས་སོང་ང་། དྲི་ཞིམ་ལིམ་བུ་སྤྱི་བོར་བཅིངས་པ་འདི་དབུ་སྐྲ་དེ་ཡང་དྲི་མ་ཞིམ་པོ་ཅིག་དང་། དྲི་མ་ཞིམ་པོ་དེ་ཕར་གཏོར་རྒྱུ་མ་རེད་ད། ཆུ་དྲི་མ་ཞིམ་པོ་དེ་ལག་པ་ཅིག་གོས་སྒང་ལ་ཙིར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 ་འདྲ་གཏོར་རྒྱུ་མ་རེད། སྤྱན་རས་གཟིགས་ཀྱི་དེ་ཁོ་རང་རང་བཞིན་གྱི་དྲི་མ་ཞིམ་པོ་ཆགས་དེ་འདྲ་རེད། ཕར་བྱུག་རྒྱུ་མ་རེད་ད། ད་གིན་སྒོ་འགྲོ་དུས་ཀྱི་ཆུའི་ནང་ལ་ཅིག་སྤྲད་ཡིན་ཅེས་བསྐྲུན་རྒྱུ་སུ་དེ་འདྲ་མ་རེད། ཁོ་རང་རང་བཞིན་གྱི་དྲི་མ་ཞིམ་པོ་ཆགས་དེ་འདྲ་རེད། དྲི་ཞིམ་ལིམ་བུ་སྤྱི་བོར་བཅིངས་པ། སྤྱི་བོར་བཅིངས་པ་ཟེར་ནས་མར་སླེབས་ཞུ་ཉོ་མེད་པ་བྱས། འདི་སྒང་ལ་ཡང་འདུག་ཙོག་ཙོག་བཟོ་ཞུ་འཇོག་ཐོར་ཅོག་བཟོ་བྱས་བྱས། ཙོག་ཙོག་བཟོ་ཞུ་དེ་རེད་གསུངས་པ། སྤྱི་བོར་བཅིངས་པ། ནམ་མཁའི་འོད་དང་རབ་འདྲེས་པ་ཞེས། ནམ་མཁའི་འོད་དང་རབ་འདྲེས་པ་ཟེར་དུས་དུ། དབུ་སྐྲ་ནག་པོ་མ་དང་དབུ་སྐྲ་མཐོན་མཐིང་སྔོན་པོ། ནམ་མཁའི་ཚོས་གཞི་ནང་བཞིན། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་སྐྲ་དེ་ཚུར་བྲིས་ཡིན་དུས་དུ་དབུ་སྐྲ་ནག་པོ་བྲིས་ཀྱི་མི་འདུག་གོ། དབུ་སྐྲ་མཐོན་མཐིང་རལ་པ་ཟེར་ལབ་དུས་དུ། སྔོ་སིལ་སིལ་ཅིག་ད་སྔོན་པོ་དཔེ་སྔོ་ཁང་མདོག་ཉེས་པ་དེ་འདྲ། མིག་གིས་མཐོང་ན་མཛེས་པོ་མེད་མགྱོགས་ཟེར་ནས་མ་རེད་ད། མཐོང་ན་ཡིད་དབང་འཕྲོག་དེ་རྒྱུ། མཐོན་མཐིང་གི་ནོར་བུ་མཐོན་མཐིང་གི་མདོག་སྔོན་པོ་སྔོ་རྐྱང་དེ་འདྲའི་མ་རེད། ཡང་སྔོ་ཁ་དེ་འདྲའི་མ་རེད། ནོར་བུ་མཐོན་མཐིང་གི་མདོག་སུ་སྙིང་རྗེ་མོ་ཞེ་པོ་ཅིག་ཨ་འདི་དངོས་གནས་བཤད་ན་དབུ་སྐྲ་མཐོན་མཐིང་བཟོ་གི་འདུག་ཨ། དེ་རིང་གི་སུ་དབུ་སྐྲ་སེར་པོ་བཟོ་གི་བསྡད་ཀྱི་འདུག་ཨ། ཨ་ནི་མིག་ལ་ཅིག་མ་ས་ཀོ་སི་རེ་ཅིག་ཟེར། ཨ་ས་ཆ་ཡང་སྤྱན་རས་གཟིགས་དབུ་སྐྲ་བསམ་དང་། དྲི་ཞིམ་ལིམ་བུ་སྤྱི་བོར་བཅིངས་པ། ནམ་མཁའི་འོད་དང་རབ་འདྲེས་ལ། ད་ཁོ་རང་གི་ཅིག་རིགས་དང་ཚུལ། ཁོ་རང་གི་བླ་མ་འདིར་ད། རྒྱལ་བའི་དབང་པོ་འོད་དཔག་མེད་སྐུ། རིགས་ཀྱི་ཅོད་པན་དབུ་ལ་མཛེས་བྱས། ད་འདི་རིགས་ཀྱི་ཅོད་པན་དབུ་ལ་མཛེས་ཟེར་ལབ་དུས་དང་། སྤྱན་རས་གཟིགས་ཀྱི་དབུ་སྒང་ལ་ཡང་རྒྱལ་བ་འོད་དཔག་མེད་ཡོད་རེད་ཞེས་འདུག་དགོངས་པ་བཞེས་བྱས་ནས་དགོངས་པ་བཞག་ནས་འགྲིག་གི་རེད། འོ་དེ་སྤྱན་རས་གཟིགས་བྱས། སྤྱན་རས་གཟིགས་དབུ་འདི་སྒང་ནས་ང་ཚོ་དཔེར་ན་སྲོང་བཙན་གྱི་དབུ་ལ་ཡང་འོད་དཔག་མེད་ཞེས་རོ། འོ་དེ་ནང་བཞིན་བྱས་ནས་སྤྱན་རས་གཟིགས་ཀྱི་དབུ་ལ་ཡང་འོད་དཔག་མེད་ཡོད་དུ་འགྱུར་ཞེས་དེ་འདྲ་ཞིག་དགོངས་པ་བཞག་ནས་འགྲིག་གི་རེད་པ། ད་ཡང་འདིའི་འོད་དཔག་མེད་དེ་སྤྱན་རས་གཟིགས་ཁོ་རང་གི་བླ་མ་ཡིན་པ། ཁོ་རང་གི་དགེ་རྒན་ཡིན་པ། རིགས་བདག་གི་ཚུལ་དུ། ད་སྤྱན་རས་གཟིགས་ཁོ་རང་གི་དགེ་རྒན་རྒྱལ་བ་འོད་དཔག་མེད་དེ་ཞེ་པོ་ཅིག་བསམ་སྦྱོར་ཕུན་སུམ་ཚོགས་པའི་སྒོ་ནས་བསྟེན་ཤག་ད་དེ་འདྲ་ཞིག་གནང་གི་ཡོད་རེད་གསུངས་པ་རེད། ཅིག་སྐུ་སྒོམ་ཡག་གསུང་སྒྲུབ་ཡག་དེ་འདྲ་ཞིག་གནང་གི་ཡོད་རེད། རྒྱལ་བའི་དབང་པོ་འོད་དཔག་མེད་སྐུ། རིགས་ཀྱི་ཅོད་པན་དབུ་ལ་མཛེས་བྱས། ཕྱག་གཡས་མཆོག་སྦྱིན་བྱས། རྩེ་མོ་ལས་བབས་བདུད་རྩི་དཀར་པོའི་ཐིགས་པ་ནས་བྱས། ད་སྤྱན་རས་གཟིགས་ཀྱི་ཕྱག་གཡས་མཆོག་སྦྱིན་གསུངས་པ་རེད་ད། ཕྱག་གཡས་པ་ཟེར་ནས་འདི་རེད་པ། འདི་མར་མཆོག་སྦྱིན་བྱས་ནས་མར། འདི་འདྲས་ཀྱི་རྣམ་པ་བྱས་ནས་མར་ཡོད་དེ་འཇོག་གི་རྣམ་པ་གཅིག་བྱས། དེ་འདྲས་ཀྱི་གཅིག་གི་མཛུ་གུ་དེ་ནས་རྩེ་ནས་མར་བབས་ཡོད་ཡག་གི་བདུད་རྩི་དཀར་པོ་དེ་ནས་མར་བབས་བྱས། ཨ་ནི་བདུད་རྩི་དཀར་པོ་དེ་དེའི་འཁྲིས་ལ་ཡོད་དེ་འཇོག་གི་ཡི་དྭགས་དུད་འགྲོ་མི། དེ་ཚོ་གང་ག་དཔེ་ཅིག་ཁ་ལ་སླེབས་པ་ཙམ་ག་ད་ཅིག་ངན་སོང་གསུམ་གྱི་སྡུག་བསྔལ་རེད། ཚེ་འདིའི་དཀའ་ངལ་རེད། མི་ཤེས་རྨོངས་པ་རེད། དེ་ཚོ་གང་ག་སྐད་ཅིག་དེ་ཉིད་ལ་ཕར་སེལ་སོང་སོང་བ་འདྲ་བསམ་བཏང་དགོས་ཀྱི་རེད། ད་ནི་སྒོམ་སྟངས་འདྲ་བོ་འདི་ལྟ། ཕྱག་གཡས་མཆོག་སྦྱིན་རྩེ་མོ་ལས་བབས། བདུད་རྩི་དཀར་པོའི་ཐིགས་པ་ནི་བྱས། མུ་ཏིག་འོད་ཆགས་རྟག་ཏུ་ལྷུང་བས། མུ་ཏིག་ཅིག་རྟ་ལ་བརྒྱུས་པ་ནང་བཞིན། ང་ཚོ་དཔེར་ན་ཕྲེང་བ་དེ་འདྲ་འདུག་རྟ་ལ་བརྒྱུས་བྱས་མ། ང་ཚོ་དཔེར་ན་སྤྱན་རས་གཟིགས་ཀྱི་ཕྱག་ལ་ཡང་འདུག་སེ་ཕྲེང་བ་དཀར་པོ་དེ་འདྲ་འདུག་བཞུགས་དུས་དེ་འདུག་སེ་གཡོག་བཞུགས་ཀྱི་ཡོད་རེད་པ། ནམ་རྒྱུན་ང་ཚོ་སྤྱན་རས་གཟིགས་ཕྱག་ལ་ཡང་ཕྲེང་བ་འདུག་སེ་གཡོག་བཞུགས་ཀྱི་ཡོད་རེད་པ། འོ་དེའི་མུ་ཏིག་འདི་དེ་ནས་མར་གཅིག་ཞུ་གཅིག་མཐུད་གཅིག་ཞུ་གཅིག་མཐུད་བྱས་རྟ་ལ་འཁྱུད་པ་ནང་བཞིན་བྱས་ནས་སྤྱན་རས་གཟིགས་ཀྱི་ཕྱག་ནས་བབས་པའི་བདུད་རྩི་དཀར་པོའི་རྒྱུན་དེ་ཐིགས་པ་རེ་རེ་བྱས་ནས་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཁ་ལ་ཕར་སླེབས་བྱས། ཨ་ནི་ཆོས་ལ་དད་པ་མེད་རྒྱུ་དེ་གའི་དད་པ་ཡོད་པ་ཆགས། དད་པ་ཡོད་པ་དེ་གའི་གང་གི་ཤེས་རབ་གོང་འཕེལ་དུ་ཕྱིན། མི་ཤེས་པ་དེ་གའི་ཤེས་པ་ཆགས་བྱས། དེ་འདྲའི་གི་ཐོག་ནས་སངས་རྒྱས་གོ་འཕང་ལ་བཀོད་སོང་ཙང་། འོ་ད་དེ་འདྲ་བསམ་བཏང་ཐུབ་དགོས་རེད་གསུངས་པ་ལྟར། བདུད་རྩི་དཀར་པོའི་ཐིགས་པ་ནི། མུ་ཏིག་འོད་ཆགས་རྟག་ཏུ་ལྷུང་བ་བྱས། རྟག་པ་བཞིན་འཛག་བྱེད་དུ་ཡང་བྱེད་རྟག་ཏུ་ལྷུང་བས། ཡི་དྭགས་ཀུན་གྱི་གདུང་བ་འཇོམས། ད་འདི་ཡི་དྭགས་ཟེར་འདི་ལ་ཡང་ཡི་གེ་འབྲི་སྟངས་ལ་ཅིག་མི་འདྲ་བ་ཅིག་ཁག་གཉིས་ཡོད་ད། ད་ལྟ་དེ་ཡི་ཡ་གི་གུ་ཡི་ཞེས་ད་ག་ཟེར་དག་བྲིས་འདུག་ག། ད་ག་ཟེར་དག་ཟེར་འདི་མེད་པ་ཆགས་པའི་དོན་དག་ཅིག་རེད། དྲེག་པ་དག་ཟེར་ནས་དག་ཟེར་ལབ་དུས་དུ་མེད་པ་ཆགས་པའི་དོན་དག། དེ་ག་ལ་ཡང་འཇུག་གསར་དུ་བརྒྱབ་སོང་ན་གཏན་ནས་མེད་པའི་དོན་དག་ཅིག་རེད། ཡི་དྭགས་ཟེར་ལབ་དུས་དུ་ཟས་སྐོམ་གོན་རྒྱུ་དེ་ཚོའི་གྲས་ཀྱི་དེ་སེམས་ནང་ལ་ཏག་ཏག་བསྡད། སེམས་ནང་ལ་དྲན་དྲན་པ་བསྡད། དངོས་པོའི་གནས་ཚུལ་ལ་རྩ་བ་ཉིད་ནས་རག་ཡ་མེད་དུ་ཡོད་ཅིག་ལ་ཡི་དྭགས། ཡིད་ལ་ཏག་ཏག་པ་བསྡད། ཡིད་ལ་ཅང་ཅང་པ་བསྡད། དེ་ཡི་དྭགས་འདི་ཡ་གི་གུ་ཡི་དང་ཡི་བོ་ཏ་ག་ས་བཏགས་ཟེར་ནས་ཡི་གེ་འབྲི་སྟངས་གཅིག་ཡོད་རེད། ད་ལྟ་དེ་ཡ་གི་གུ་ཡི་ད་ག་ས་འདི་རེད་ད། ཡི་གེ་འདི་རེད། འདི་འགྲིག་རེད། ཡང་ཡ་གི་གུ་ཡི་ད་ཡི་ད་ག་ས་བཏགས་ཟེར་ནས་འདི་འགྲིག་རེད། ཡི་གེ་འབྲི་སྟངས་མང་པོ་ཡོད་འདི། ཡི་གེ་འབྲི་སྟངས་མང་པོ་ཡོད་རེད། ད་ཡ་གི་གུ་ཡི་ད་ཡི་བོ་ཏ་ག་ས་བཏགས་ཟེར་ནས་ཡིད་ལ་ཏག་ཏག་པ་བསྡད་པ་ཟེར་དེ་རེད་བ། ཡིད་ལ་ཏག་ཏག་པ་བསྡད་པ་ཟེར་ལབ་དུས་དུའང་ཡིད་ལ་བསམ་བསམ་པ་བསྡད་པ་ཟེར་ནས། ད་ཡི་དྭགས་ཟེར་ཡ་འདི་ལྟོ་ཆས་འདི་རག་རོགས་བྱས་ན་ཕ་གི་རག་རོགས་བྱས་ན་བསམ་བསམ་གི་ལྟོ་ཆས་ཡིད་ལ་དྲན་དྲན་པ་བསྡད་ཀྱི་ཡོད་རེད། ཡིན་ནའང་ལྟོ་ཆས་རྩ་བ་ཉིད་ནས་རག་གི་ཡོད་མ་རེད། དུས་སང་ཡིད་ལ་ཏག་ཏག་པ་བསྡད་པ་མ་གཏོགས་ཅིག་དོན་དངོས་ལྟོ་ཆས་ཅིག་ལོངས་སྤྱོད་ཡག་དང་དེ་འདྲས་ཀྱི་སྐལ་བ་རྩ་བ་ཉིད་ནས་མེད་དུས་ཅིག་ལ་ཡ། ཡི་དྭགས་བྱས་ནས་འོ་དེ་དེ་ལབ་དེ་གི་ཡོད་ད། ད་འདི་དག་བྱས་ནས་ད་ག་ས་དག་ས་ལབ་ན་ཨ་ནི་ཁོ་མེད་པའི་དོན་དག་ཏག་ཏག་ཕྱིན་སོང་ང་། ད་ག་ས་དག་ས་དུ་ཁོ་མེད་པ་སྟོང་པ་དག་པ་རེད་ཟེར་ལབ་དུས་འདུག་བ། དཔེར་ན་ང་ཚོ་གོས་ལོག་རེ་ཞིག་བཀྲུས་པ་ཡིན་ན་དྲེག་པ་དག་པ་རེད་ཟེར་ལབ་དུས་འདུག་བ། དྲེག་པ་མེད་པ་ཆགས་པའི་དོན་དག་ཅིག་ལ་གོ་འགྲོ་གི་ཡོད་རེད་པ། ད་ཟས་སྐོམ་འདི་གི་རྩ་བ་ཉིད་ནས་མེད་པ་དེ་རེད། བསམ་བློའི་ནང་གཅིག་དྲན་གྱི་ཡོད་རེད་དེ། ཅིག་ལག་པ་ལ་རྩ་བ་ཉིད་ནས་རག་མེད་དུས་ཅིག་ལ་ཡ་ཡི་དྭགས། འདིའི་གདུང་བ་གང་ག་ད་ཟས་སྐོམ་མམ་དེ་འདྲས་ཀྱི་གདུང་བ་གང་ག་ཕར་བཅོམ་ཤོག་ཞེས་དེ་བྱ་གི་ཡོད་རེད་གསུངས། སྤྱན་རས་གཟིགས་ཕྱག་གཡས་མ་ནས་བབས་ཏེ་འཇོག་གི་བདུད་རྩི་དེ་བྱས། དེ་ནས་ཕྱག་གཡས་མ་དེ་སྟ་ཟུར་བྱས་པ་རེད། སྟ་ཟུར་ཟེར་དུས་འདུག་བ། འདི་སྤྱན་དགུ་སྒང་ལ་ད། སྤྱན་དགུ། ད་ང་ཚོ་སྐེད་པ་ལབ་ནས་འགྲིག་གི་མེད་འགྲོ། ཕྱག་གཡོན་མ་དེ་སྐེ་སྲིང་གནང་བསྡད་པའི་བཟོ་བྱས། ཕྱག་གཡས་མ་དེ་མཆོག་སྦྱིན་གྱི་བཟོ་བྱས། འོ་དེ་འདྲའི་བཟོ་བཞེངས་དགོས་ཡོད། ཕྱག་གཡས་སྟ་ཟུར་ཟེར་འདི་སྤྱན་དགུ་སྒང་ལ་ད་སྐེ་སྲིང་ལབ་ད་འགྲིག་གི་ཡོད། སྤྱན་དགུ་ཧ་གོ་མི་འདུག་ན། སྐེད་པའི་ལ་ལ་ཡ་ཚུར་བསྣམས་ཏེ་མགྱོགས་སུ་བྱས། ཕྱག་གཡོན་སྟ་ཟུར་ངོས་ལ་བསྟན་པའི་ཞེས། སྟ་ཟུར་ཟེར་དེ་སྤྱན་དགུ་རེད་ད། ནི་ད་རྙིང་པ་རེད། བསྟན་པའི་འགྱིང་བག་ཡིད་འོང་གཙང་མའི་སྐུ། ད་གཅིག་ཡ་གཅིག་སྐུ་གཅིག་ཐང་ཐང་ཅིག་ད། ཡ་ཙོག་ཙོག་ལ་བྱས་ཡ་བཞུགས་ཏེ་མགྱོགས་སུ་བྱས། གཅིག་ཉོབ་བསྡད་ལས་སུ་རེད་ད། དེ་འདྲས་ཀྱི་གཅིག་སྐུ་ཡང་ཐང་ཀྲུང་ཀྲུང་རེད་དེ་མེད་དེ་མགྱོགས་སུ་བྱས་མེད་པ་བྱས། དཔེ་དེ་ཅིག་ཡང་བི་ལི་སིལ་ཐག་ཆོད་ཡ་ཐང་ཀྲུང་ཀྲུང་ཞེས་འོ་དེ་འདྲས་གསལ་བཏབ་དགོས་རེད་གསུངས་པ་རེད། འགྱིང་བག་ཞེས་ནས། ཨེ་ནི་ཡིད་དུ་འོང་ཡིན་པ་གཙང་མ་ཡིན་པ་དེ་འདྲས་ཀྱི་སྐུ་གཅིག་ད་ཞབས་ཀྱི་འོག་ལ་ཡ། ཚངས་དབང་ལ་སོགས་དྲེགས་ལྡན་འདུད་པས་ཁྱོད་ནི་འཇིག་རྟེན་ཀུན་དབང་ཕྱུག་ཨ་ནི་སྤྱན་རས་གཟིགས་ཀྱི་ཞབས་ཀྱི་འོག་ལ་ཡ་བཞུགས་ཁྲིའི་འོག་ལ་ཟེར་ན་ཡང་འགྲིག་ད་བཞུགས་ཁྲིའི་འོག་ལ་ལབ་ད། བཞུགས་ཁྲིའི་འོག་ལ་ཡ་ག་རེ་ཟེར། ལྷའི་དབང་པོ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་གས་དྲེགས་ལྡན། འཇིག་རྟེན་གྱི་ཆེ་དགུ། འཇིག་རྟེན་གྱི་ལྷ་ཆེན་བརྒྱད་ཟེར་ཡ་ཤོར་བ། ཚངས་པ་དང་དབང་ཕྱུག་དང་གཞོན་ནུ་གདོང་དྲུག་དང་ཁྱབ་འཇུག་དང་ལོག་འདྲེན་དང་ཚོགས་བདག་དང་གླང་སྣ་ཟེར་འདྲ། འོ་དེ་འདྲས་ཀྱི་ཅིག་གཞོན་ནུ་གདོང་དྲུག་ལ་སོགས་པ་དེ་འདྲས་ཀྱི་འཇིག་རྟེན་འདིའི་ནང་ལ་དཔེ་ལྟ་ཞེ་པོ་ཅིག་ཡིན་ཟེར་ཡང་ལྷ་ཆེན་པོ་དེ་གས་སྤྱན་རས་གཟིགས་ཀྱི་མིའི་བཞུགས་ཁྲིའི་འོག་ཏུ་ཡོད་ཟེར་དེ་འདྲས་བསམ་བཏང་རྒྱུ་རེད། ཁོ་ཚོས་ཡང་ཁོ་ཚོ་བཞུགས་ཁྲིའི་འོག་ལ་གནས་བཤད་ལས་སུ་ཞིག་ད་ང་ཚོ་དགོངས་པ་ཡག་པོ་བཞེས་ཨ། འདིའི་ནང་ལ་ཡང་ཚངས་པ་དང་། ཚངས་དབང་ལ་སོགས་དྲེགས་ལྡན་འདུད་པས་ཟེར་ལབ་དུས་དུ། ང་རྒྱལ་ཅན། འཛམ་བུ་གླིང་འདི་སྒང་ལ་ཁོ་ཚོ་མ་གཏོགས་མེད་བསམ་བསམ་གི་དེ་འདྲའི་ང་རྒྱལ་ཡོད་དུས་མགྱོགས་ཀྱི། ལྷའི་དབང་པོ་ཚངས་པ་དང་བརྒྱ་བྱིན་དང་ཚོགས་བདག་གླང་སྣ་དང་གཞོན་ནུ་གདོང་དྲུག་དང་། འོ་དེ་ཚོ་གྲས་ཀ་དེ་ཚོ་གང་ག་སྤྱན་རས་གཟིགས་ཀྱི་མིའི་ཞབས་འོག་ལ་གནས་དུས་ཡང་ཅིག་དང་སྤྱན་རས་གཟིགས་བཞུགས་ཁྲིའི་འོག་ལ་གནས་ཡང་ཆགས་སོང་ང་། དེ་བྱས་དུས་ང་ཚོས་སྐྱབས་བསྟེན་ཡ་རྩ་བ་ཉིད་ནས་མི་འདུག་ཨ། དེ་ཚོ་ལ་སྐྱབས་འགྲོ་བྱེད། སྐྱེས་ལྷ་ལ་སྐྱབས་འགྲོ་བྱེད། ཡུལ་ལྷ་ལ་སྐྱབས་འགྲོ་བྱེད་འགྲོ་ཡ་ཅིག་ང་ཚོ་རྩ་བ་ཉིད་ནས་ཡོད་མ་རེད། དེ་བཞུགས་ཁྲིའི་འོག་ལ་མར་གནས་བྱས། དེ་གས་ལས་ཀྱང་ལྷག་ག་ཡོད་དེ་ཨ་ཟེར། འོ་དེ་ཚར་མི་ད། ཁྱེད་རང་ཚོ་འདི་གས་ལ་སྐྱབས་འགྲོ་མ་བྱེད་ཨ། འདི་གས་ལ་ཡིད་ཆེས་མ་བྱེད་ཨ། ང་འདི་ལས་ཀྱང་འདས་པ་ཡིན་ད་ཨ་ཟེར། འོ་དེ་མཚོན་དོན་ལ་ཡ། ཨ་ནི་སྤྱན་རས་གཟིགས་འདི་སྒང་ལ་ཡ་ཡོད་དེ་ཅིག་དེ་འདྲའི་བསམ་གཏོང་ཤོག་གསུངས་པ་རེད་ད། འོ་ད་འདི་གཅིག་བྱས། ད་འདི་སྤྱན་རས་གཟིགས་ཀྱི་སྐུའི་རྣམ་འགྱུར་གཅིག་བྱས། ད་འདི་ལ་བལྟས་སོང་ན་ཕལ་ཆེར་སྤྱན་རས་གཟིགས་ཁ་ས་པ་ཎི་རེ་ཞིག་རེད། འདི་སྤྱན་རས་གཟིགས་སྐུ་ཡིན་རྒྱུ། ལོངས་སྐུའི་ཆ་བྱད་རེ་ཞིག་བྱས། ཕྱག་དང་ཞབས་དེ་ནས་མང་པོ་མེད་དེ་མགྱོགས། ཞབས་གཉིས་བྱས། ཕྱག་གཉིས་བྱས། ཞལ་རས་གཅིག་བྱས་མགྱོགས། ད་སྤྱན་རས་གཟིགས་11་ཞེས་ཕྱག་སྟོང་སྤྱན་སྟོང་དེ་འདྲས་ཡོང་དེ་གྱུར་པ། སྤྱན་རས་གཟིགས་རྣམ་པ་མང་པོ་ཡོད་ད། ད་འདི་ནས་མར་སྤྱན་རས་གཟིགས་སྐུ་ལ་ཡང་འདྲ་མི་འདྲ་མང་པོ་ཞེ་པོ་ཞིག་ཡོང་གི་རེད་ཞེས་ནས་འོ་ད་འདི་ཟེར་གྱི་ཡོད་ད། ད་འདི་ནས་མར་ཕྱག་སྟོང་སྤྱན་སྟོང་རེད། འཁོར་ལོ་པདྨ་མདའ་དང་གཞུ་ཡི་ཕྱག་རྒྱ་སོགས་ཀྱིས་རབ་དཔའ་བས་བྱས། རབ་འབར་བ་མ་རེད་ད། རབ་དཔའ་བ་ཟེར་གྱི་རེད། དཔའ་བ་ཟེར་ཡ་དེ་བརྒྱན་པའི་སྐད་ཆ་རེད། རབ་བརྒྱན་པ། རྒྱན་ཆས་སྤྲས་པའི་དོན་དག་རྒྱན་ར་ག་ད་ག་དེ་རྒྱ་ནག་རྒྱན་ཟེར་ཟེར་བ། ད་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ལྟ་བུ་ཕྱིན་ན་ཕྱག་ལ་ཡང་ཕྱག་ཁ་ཤས་ལ་འཁོར་ལོ་ཡོད་རེད། ཕྱག་ཁ་ཤས་ལ་པདྨ་ཡོད་རེད། ཁ་ཤས་ལ་མདའ་ཡོད་རེད། ཁ་ཤས་ལ་གཞུ་ཡོད་རེད། ཨ་ནི་ཁ་ཤས་ཀྱི་ཕྱག་རྒྱ་འདྲ་མི་འདྲ་གནང་སྟེ་མགྱོགས་སུ་རེད། ཕྱག་མ་གཞི་གཞན་དག་ག་གེ་མེད་པ་ཅིག་ལ་ཡང་ཕྱག་རྒྱ་འདྲ་མི་འདྲ་གནང་སྟེ་མགྱོགས་སུ་བྱས་བྱས། གང་ལྟར་སྤྱན་རས་གཟིགས་ལ་ཡང་ཕྱག་སྟོང་བྱས་བྱས་དེ་ནང་ལ་ཡང་ད་ཕྱག་མཚན་འདྲ་མི་འདྲ་མང་པོ་ཞེ་པོ་ཞིག་ཡོད་རེད་གསུངས་པ་རེད། རབ་དཔའ་བ་ཟེར་དུས་རབ་བརྒྱན་པ། དེ་འདྲ་གི་རབ་ཏུ་བརྒྱན་པའི་སྟོང་ཕྲག་ཕྱག་དང་སྤྱན་སྟོང་མངའ་བ་བྱས། ཕྱག་སྟོང་ཕྲག་གཅིག་བྱས། སྤྱན་སྟོང་ཕྲག་གཅིག་བྱས། དེ་འདྲའི་མངའ་བ་ཟེར་དུས་དུ་ལྡན་པ། ད་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་ཟེར་དེ་ལྟ། 11་ཞལ་བཟང་བྱས། ད་ཞལ་11་རེད། འོག་དེ་ཞལ་གསུམ་བྱས། དེའི་འོག་དེ་ཞལ་གསུམ་བྱས། དེའི་སྒང་དེ་ཞལ་གསུམ་བྱས། དགུ་བྱས། ཨ་ནི་དེའི་སྒང་ཡི་གེ་ཁྲོ་བོ་མི་བསྐྱོད་པ་གཅིག་བྱས། ཡི་སྒང་སྒང་ཡི་གེ་འོད་དཔག་མེད་བྱས་བྱས། ཨ་ནི་སྐུ་སྒང་ལ་11་བྱས་བྱས་འདུག་11་བྱས་རེད། ཕྱག་སྟོང་སྤྱན་སྟོང་། ཐུགས་ཆེན་པོ་ཕྱག་སྟོང་སྤྱན་སྟོང་བྱས་ནས། འོ་དེ་འདྲས་ཀྱི་ཞལ་བཟང་ཡང་དག་སྟོན། སྐབས་རེ་སྐབས་རེ་དེ་འདྲས་སྟོན་གྱི་ཡོད་རེད་ཞེས་སྤྱན་རས་གཟིགས་ཀྱི་ཐུགས་རྗེ་རྣམ་འཕྲུལ་དེ་ནས་མར་བསྟན་ཡོང་དུས་དུ་འདུག་སྟོན་གྱི་ཡོད་རེད་ཞེས་འདིར་ལྟ། ད་འདི་ཕྱག་སྟོང་སྤྱན་སྟོང་ཟེར་ཞོར་བ། ཕྱག་སྟོང་སྤྱན་སྟོང་ཟེར་དེ་སྔ་མོ་སྐབས་གཅིག་ལ་ཡང་ང་ཚོ་བོད་པའི་སྐད་སྒྱུར་དེ་འདྲས་ཀྱི་འགྲེལ་བཤད་འདི་འདྲས་རྒྱག་འདྲ་བྱུང་ཤག་ཕྱི་ལོགས་ནས་ཡོང་དུས་ཀྱི་ཅིག་ཕྱི་རྒྱལ་འདྲ་དང་འགྲུལ་པ་དེ་འདྲས་ཀྱིས་ཕྱག་སྟོང་སྤྱན་སྟོང་ཟེར་དེ་ག་འདྲས་རེད། མི་གཅིག་ལ་ཡང་ཕྱག་སྟོང་ཕྲག་གཅིག་དང་སྤྱན་སྟོང་ཕྲག་གཅིག་ཙམ་འདྲ་ཡོང་ཤེས་ཀྱི་མ་རེད་བ། མི་ག་འདྲས་ཡིན་པ་ཆ་བཞག་ན་ལས་ལག་པ་གཉིས་དང་མིག་གཉིས་རེད་མ་གཏོགས་ཅིག་གི་དེ་འདྲའི་མིག་སྟོང་ཕྲག་ཟེར་བྱས་ཆོག་མི་ག་པར་ཡོད་རེད་ཟེར་ལབ་དུས་དུ་ཨ་ནི་ཕར་ལན་རྒྱག་སྟངས་དང་དཔེ་ཆ་རྩ་བ་ཉིད་ནས་མ་ཤེས་པ་དང་བོད་ཀྱི་རིག་གནས་ལ་ཧ་ལམ་ཅིག་ཐུབ་ཚོད་དང་རྡོ་རྗེ་ལྟ་བུའི་སྐད་ཆ་རེད་ད། ཕྱག་སྟོང་སྤྱན་སྟོང་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ནི་ཁྱེད་རང་གིས་བཤད་པ་ད་ག་ནང་བཞིན་རེད་ཞེས་འདུག་སེ་ལན་རྒྱབ་འདུག་ག་ཨ་ན་ག་རེ་རེད་ཟེར་ལབ་འདུག་དོ། བོད་པའི་ལྷ་བྲིས་པ་དང་བོད་པའི་ལྷ་བཟོ་ཚོས་སྒྱུ་རྩལ་གྱི་ཉམས་སྟོན་ཡག་ཆེད་དུ་ལག་པ་སྟོང་ཡོང་ཡག་བཟོས་པ་རེད་མ་གཏོགས་ཅིག་གི་ཡོད་མ་རེད། དེ་འདྲ་ལབ་འདུག་ག་དེ་འདྲའི་དཔེ་ཐབས་སྡུག་རེད་བ། དཔེ་ཆ་མ་བལྟས་ན་བ་དེ་འདྲ་རེད། ཨ་ནི་དཔེ་ཆ་མ་བལྟས་པ་ཞིག་མིས་དྲན་ཡོང་དུས་ཤེས་ཀྱི་མེད་ཟེར་ལབ་བཞག་ན་ཡག་པོ་རེད་དེ། ཡང་དེ་མ་ལབ་བྱས། ཤེས་ཀྱི་ཡོད་མདོག་མདོག་རེ་བྱས་ཏེ། ཤེས་ན་ཕར་ཤེས་མ་ན་ཤེས་ན་ཡག་པོ་ཅིག་ལབ་ཀྱི་ན་ཡག་པོ་རེད་དེ་དེ་མ་ལབ་བྱས། སྐྱག་རྫུན་བཤད་ཀྱི་དེ། ཕྱག་སྟོང་ཡོད་ཡོད་དང་སྤྱན་སྟོང་ཡོད་ཅེས་ང་ཚོ་ལྷ་བྲིས་པས་བཟོ་རྒྱུ་མིན་པ། ལྷ་བྲིས་པས་མིན་ཕ་གི་ཐིག་རྩེ་བྱས་རྗེས་ འགྲོ་ལུགས་ཤར་ཤར་འགྲོ་གི་ཡོད་རེད་མ་གཏོགས་ཅིག་གང་བྱུང་མང་བྱུང་བྲིས་ཀྱི་ཡོད་མ་རེད་ད། ཁོ་ཕ་གི་ཐིག་ཡོད་རེད། ཐིག་རྩ་དེ་སངས་རྒྱས་ཀྱི་དཔེ་ཆའི་ནང་ལ་ཡོད་རེད། ད་དེ་འདྲས་ད་ཕྱག་སྟོང་སྤྱན་སྟོང་ཟེར་ཡ་དེ། སྔར་འཕགས་པ་སྤྱན་རས་གཟིགས་ཁོ་རང་སློབ་པ་ལང་ཀར་གནས་སྐོར་ལ་སངས་མ་རྒྱས་པའི་སྔ་དུ་ཟེར་དགོས་རེད་བ། སངས་མ་རྒྱས་པའི་སྔ་དུ་ལ་ཡང་སློབ་པ་ལང་ཀར་གནས་སྐོར་ལ་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས། ད་ཁོ་རང་གི་བྱང་ཆུབ་ཀྱི་སེམས་ཀྱི་སྒོམ་ཡག་གི་ཅིག་ཤུགས་ཚད་ཟེར་ནས་ད། བྱང་ཆུབ་ཀྱི་སེམས་ཀྱི་ཅིག་མྱོང་འདོན་ཡག་དེ་ཤུགས་ཆེན་པོ་ཞེ་པོ་བཏོན་བྱས། ཨ་ནི་ཁོ་རང་གི་དགོངས་པའི་ནང་ལ་ཡང་དུས་ཚོད་བཟོས་བྱས་ངས་དུས་ཚོད་འདི་འདྲ་ཅིག་དང་ལོ་འདི་འདྲ་ཅིག་དང་ཟླ་བ་འདི་འདྲ་ཅིག་ནང་ལ་ཡང་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཐུབ་པ་བྱེད་ཀྱི་ཡིན་ཞེས་ཨ་ནི་དེའི་ཆེད་དུ་དཀའ་ལས་རྒྱབ་ཤོར་དུས་ཧ་ལས་པའི་སྐུ་ལས་ཤུགས་ཆེན་པོ་བསྐྱོན་ནས། དེ་ནས་ལོ་དེ་སླེབས་པ་དང་ཟླ་བ་འདི་སླེབས་བསྡད་པའི་ཁ་ཐུག་ལ་ཡང་མཉམ་གཞག་དེ་ལས་ཚུར་ལྡང་བྱས་ཅིག་གཟིགས་དུས་དུ། སེམས་ཅན་མང་པོ་ཞེ་པོ་ཅིག་སངས་རྒྱས་ཀྱི་ས་ལ་བཀོད་ཚར་འདུག་སྟེ། ད་ཅིག་སེམས་ཅན་རྫོགས་བསྡད་ཡོད་མ་ད་དུང་སེམས་ཅན་མང་ཐག་ཆོད་བསྡད་ཤོར་རེད། ཧ་ལས་པའི་མང་ཐག་ཆོད་བསྡད་ཤོར་རེད། བསྡད་པ་ཙམ་དུ་མ་ཟད་པ་སེམས་ཅན་དེ་གའི་གི་དཀྱིལ་ལ་ཡང་ཁ་ཅིག་ཏུ་བཅོས་མ་སྔར་ལས་ཀྱང་ཉེན་ཚེ་འདྲ་བར་ཕྱིན་བྱས། སྡུག་ཅག་ཞེ་པོ་ཆགས་འདུག་ད། ཨ་ནི་ཕྲན་བུ་ཅིག་ཁོ་རང་གིས་ཅིག་དམ་བཅའ་བཞག་བྱས་མནའ་བསྐྱལ་འདུག་ག། ངས་ལོ་འདི་འདྲས་ཅིག་དང་ཟླ་བ་འདི་འདྲས་ཅིག་ནང་ལ་ཡང་སེམས་ཅན་ཐམས་ཅད་ལོ་སངས་རྒྱས་གོ་འཕང་ལ་བཀོད་མ་ཐུབ་པ་ཡིན་ན། ངའི་མགོ་དེ་དུམ་བུ་1000་ལ་འགྲོ་བ་ཤོག་ཅིག་བྱས་ནས་སྨོན་ལམ་འདི་བརྒྱབ་འདུག་ག། ཨ་ནི་ངའི་ལག་པ་དེ་དུམ་བུ་1000་ལ་འགྲོ་བ་ཤོག་ཅིག་བྱས་ནས། མིག་དང་དེ་ཚོ་གང་ག་ཕར་གས་བྱས་སྟོང་ཕྲག་རེ་ཆགས་པ་ཤོག་ཅིག་བྱས་ནས་སྨོན་ལམ་འདི་བརྒྱབ་རེད། ད་འདི་འདྲའི་དུས་ཚོད་བཟོས་བྱས་ཅིག་བྱས་བྱས་འདི་ནང་ལ་ཟླ་བ་གཅིག་ནང་ལ་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་ཟེར་ནས་དཀའ་ལས་ཁག་ཐག་ཆོད་རེད་པ། དཔེར་ན་སྤྱན་རས་གཟིགས་ལ་འཇོན་ཐང་མེད་པའི་སྐད་ཆ་མ་རེད། སྤྱན་རས་གཟིགས་ཀྱིས་སྐུ་ལས་མ་བསྐྱོན་པའི་སྐད་ཆ་མ་རེད་དེ། ང་རང་ཚོ་བསམ་བློ་ཞིག་གཏོང་དང་། ང་ཚོ་སྤྱོད་འཇུག་ལེའུ་དང་པོ་ཞུས་པ་ཡིན། གཉིས་པ་ཞུས་པ་ཡིན། གསུམ་པ་ཞུས་པ་ཡིན། ད་ད་ལོ་བརྒྱད་པ་ཞུས་པ་རེད། བློ་སྦྱོང་ཞིག་དང་ཞུས་བྱས་པ་དེ། ད་དུང་བསམ་བློའི་འགྲོ་སྟངས་དང་བལྟས་འདུག་ད། སངས་རྒྱས་གོ་འཕང་དེ་ད་དུང་ཕལ་ཆེར་རེད་འདུག་ག། ད་དུང་ཁ་ཅིག་ནི་སྡུག་འགྲོ་ཉེན་གི་སོ་རེད། ཁ་མང་ལ་ཕྱིན། སྐྱག་རྫུན་ཚར་ཕྱིན། མ་ཤོད་དགུ་ཤོད་ཚར་ཕྱིན། མ་འདོན་ཕང་ཁུ་ཚར་རེ་ཚར་འགྲོ་གི་འདུག་ག། ད་བླ་མ་གཅིག་གིས་དམ་བཅའ་འདི་འདྲས་བཟོས་བྱས་དཔེར་ན་ངའི་ངོས་ནས་ཆ་མཚོན་པ་ན་ལས། ད་རེས་སྟོད་ལུང་དང་ཁྲིད་ཚིག་འདི་པོ་ནི་ཉི་མ་10འི་ནང་ལ་ཡང་ཐམས་ཅད་ལོ་གང་ག་སངས་རྒྱས་གོ་འཕང་བཀོད་ཀྱི་ཡིན་ད་ཟེར་གྱི་དེ་ན་དེ་འདྲས་མེད་པ་བཀོད་ཐུབ་ཡ་མེད་པ། ད་ངས་དེ་འདྲས་དམ་བཅའ་རེ་བཞག་པ་ཡིན་ནའི་ལས་ད་དཔེ་བཞག་བཞག་ན་ཟེར་གྱི་ཡོད་ད། དེ་ངས་གཅིག་གི་སེམས་བསྐྱེད་སྦྱོང་སྟངས་ཀྱི་ཤུགས་ཚད་ཅིག་ཡིན་གྱི་རེད་མ་གཏོགས་གཅིག་གིས་དེ་འདྲས་དངོས་ཡོད་གནས་ཚུལ་ལ་བཀོད་ཐུབ་ཡ་ཡོད་མ་རེད། རྩ་བ་ཉིད་ནས་བཀོད་ཐུབ་ཡ་ཡོད་མ་རེད། ད་སྤྱན་རས་གཟིགས་སྔར་སློབ་པ་ལང་ཀར་གནས་སྐབས་ལ་འོ་དེ་འདྲས་ཀྱི་དམ་བཅའ་བཞག་ན་ལས། ལོ་འདི་འདྲས་ཞིག་དང་ཟླ་བ་འདི་འདྲས་ཞིག་ནང་ལ་ཡང་སེམས་ཅན་ཐམས་ཅད་ལ་གཅིག་ཀྱང་མ་ལུས་པར་སངས་རྒྱས་ཀྱི་ས་ལ་བཀོད་ཐུབ་པ་ཞིག་མ་བྱུང་བ་ཡིན་ན། ཨ་ནི་ངའི་མགོ་དེ་དུམ་བུ་1000་ལ་འགྲོ་བ་ཤོག། ལག་པ་དེ་དུམ་བུ་1000་ལ་འགྲོ་བ་ཤོག། མིག་དེ་ཚོ་ཕར་གས་བྱས་བག་ཤ་འཐེན་ནས་དུམ་བུ་1000་ལ་འགྲོ་བ་ཤོག་ཟེར་ནས་སྨོན་ལམ་དེ་བརྒྱབ་འདུག་ག། ད་གཞུག་གུ་དེ་ལོ་དེ་དང་དུས་ཚོད་དེ་ཟིན་བྱས་ཅིག་བལྟས་ཡོང་དུས་ད་སེམས་ཅན་ཞེ་པོ་ཅིག་སངས་རྒྱས་ས་ལ་བཀོད་ཐུབ་ཀྱི་ཡོད་རེད། བརྒྱ་ཕྲག་ཁྲི་ཕྲག་མང་པོ་སངས་རྒྱས་ས་ལ། ཉི་མ་རེ་རེ་དཔེ་སྟོང་ཕྲག་མང་པོ་སངས་རྒྱས་ས་ལ་བཀོད་ཐུབ་ཀྱི་ཡོད་རེད། རེད་དེ་ད་ག་ནང་བཞིན་སེམས་ཅན་མང་པོ་བསྡད་ཤོར་ཡང་། དེ་བྱས་ན་ཨ་ནི་ཡིད་ཐང་ཆད་པའི་སུ་ཅིག་ཨ་ཙི་ངས་ད་ག་རང་མ་ཅིག་བཀོད་པའི་དེ་ད་དུང་སོང་། ད་ལྟ་སེམས་ཅན་གྱི་དོན་དག་ཟེར་ཏེ་ཨའུ་ཁག་པོ་ཆགས་སོང་ས། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ས་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ས་དགོངས་འདུག་ཏོ། ཨ་ནི་ཅིག་སེམས་བསྐྱེད་ཀྱི་ཤུགས་དེ་ཆག་འགྲོ་ཞིག་ཡོད་རེད། དེ་ཆག་འགྲོ་བྱས་རྗེས་ཅིག་སེམས་བསྐྱེད་ཀྱི་ཤུགས་ཚད་དེ་མར་ཉམས་འགྲོ་བྱེད་དུས་ཨའུ་ད་ངས་ཡོང་ས་མ་རེད་བསམ་ས། དེ་འདྲས་ཀྱི་ཅིག་བསམ་བློ་སྡུག་ཅག་འདྲའི་ཚུལ་ཅིག་དགོངས་པ་དེ་ནས་འཁོར་ཡིན་པའི་ཁུ་ཐུག་ལ་ཡ། སྤྱན་རས་གཟིགས་ཀྱིས་སྔར་དམ་བཅའ་བཞག་ཞོག་གི་དེ་དྲན་ན་བྱས། ཨ་ནི་ཕྱག་དེ་1000་ལ་ཕར་གས་སོང་བྱས། དེ་འདྲའི་གས་བསྡད་པའི་ཁུ་ཐུག་ལ་ཡང་ཁོ་རང་གི་བླ་མ་ད་ནི་རྒྱལ་བ་འོད་དཔག་མེད་ཕེབས་བྱས། ཨ་ནི་བུ་དང་བུ་བྱས་ནས་གསུངས་བྱས་ད་ཁྱེད་རང་རྒྱུན་ནས་དཔེ་འདི་བྱེད་དགོས་མ་རེད། སེམས་ཁྲལ་འདི་རྒྱུན་ནས་རྒྱག་དགོས་མ་རེད། ཁྱེད་རང་གི་བསམ་བློ་འདི་གཏོང་ཡག་འདི་འགྲིག་བསྡད་ཡོད་རེད། ཁྱེད་རང་གི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་མ་ཐུབ་པའི་བར་དུ་ཁྱོད་ཀྱི་དགེ་བའི་བཤེས་གཉེན་ནམ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཡག་གི་གྲོགས་འདི་ངས་བྱེད་ཀྱི་བྱས་ནས་ཁོ་རང་གི་ཕྱག་1000་པོ་ཕྱག་ལ་ཕར་བྱིན་གྱིས་བརླབས་བྱས་བྱས། ཨ་ནི་ཞལ་རས་11་ཆགས་ཡག་དང་ཕྱག་1000་ཆགས་ཡག་སྤྱན་1000་ཆགས་ཡག་དེ་རྒྱུ་མཚན་ཐུག་ས་རེད་ད། དེ་ལ་ཕར་བྱིན་གྱིས་བརླབས་བཞག་གི། ད་ད་ལྟ་ལན་པོ་ཞེ་པོ་ཅིག་ཡོད་རེད། མཛེས་པོ་ཞེ་པོ་ཅིག་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད། དེ་དཔེ་ཆའི་ནང་ལ་འདུག་ཅེས་བཤད་ཀྱི་ཡོད། འདི་སྤྱན་རས་གཟིགས་ཀྱི་བྱང་ཆུབ་ཀྱི་སེམས་ཉམས་ལེན། སློབ་པ་ལམ་གྱི་ཉམས་ལེན་གནས་སྟངས་ཐོག་ལ་འདུག་སེ་སླེབས་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གི་བོད་པའི་ཚོང་པ་གིས་བཟོས་ཤོག་རེད། དེ་མ་རེད་ད། ད་སོ་སོའི་ཁ་ལ་སོ་སོས་ཐལ་མ་ཤོར་མ་གཏོགས་གཅིག་གི་ཏག་ཏག་བྱས་བསྡད་ཀྱི་མ་རེད། ད་འོ་འདུག་སེ་ཕར་རེ་ཞིག་རྒྱོབ་ཤོག་ཨ། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཟེར་རྣམ་པ་དེ་འདུག་སེ་ད། སྐབས་རེ་སྐབས་རེ་འོ་འདུག་སེ་ཕེབས་བསྡད་ཀྱི་ཡོད་རེད་གསུངས་པ། གདུལ་བྱ་འདུལ་ཡག་གི་ཐབས་ཤེས་ལ་ཡང་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་རྣམ་པ་ཅན་འདུག་སེ་བྱས་ནས་ཕེབས་བསྡད་ཡག་གཅིག་བྱས། ད་སྐབས་རེ་ག་འདྲ་རེད་ཟེར་གྱི་འདུག་ན། ལ་ལར་གདུག་ཅན་ཀླུ་ཡི་དེད་དཔོན་སེང་གེའི་སྒྲ་དང་ཞེས། ཀླུའི་ཡུལ་ལ་ཡང་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དེ་ག་རེ་བྱས་ནས་ཕེབས་བསྡད་ཡོད་རེད་ཟེར་ན། ཀླུ་ཚོ་འདུལ་ཡག་གི་ཐབས་ཤེས་ལ་ཡང་། ཀླུའི་དོན་མཛད་ཡག་གི་ཐབས་ཤེས་ལ་ཡང་། དེད་དཔོན་སེང་གེའི་སྒྲ། འོ་ད་མཚན་ལ་ཡང་སེང་གེ་སྒྲ་ཟེར་མཁན་གྱི་དེ་འདྲས་ཀྱི་ཀླུ་ཡུལ་མར་བཞུགས་སྡོད་མཁན། ཀླུ་ལ་མཆོད་སྡོད་མཁན། ད་ཡང་ཀླུའི་རྣམ་པ་འདྲ་བར་ཅིག་ཀླུའི་བཟོ་ལྟ་སོགས་བསྟན་བྱས། ཧོ་སོ་པ་ལྟ་དུས་ཀླུ་རང་རེད་ཤག་བསམ་བསམ་སོགས་ཤིག་ཨ་ནི་འོ་དེ་འདྲས་ཀྱི་ཀླུའི་རྣམ་པ་བྱས་དེད་དཔོན་སེང་གེའི་སྒྲ་བྱས་ནས་སྤྱན་རས་གཟིགས་རྣམ་སྤྲུལ་དེ་འདྲས་ཅིག་ཡོད་རེད་གསུངས་པ་རེད། སེང་གེའི་སྒྲ་དང་། གཅིག་མི་མ་ཡིན་གྱི་ཡུལ་དང་། ལྷ་ཡུལ་ལ་སོགས་པ་དང་དེ་འདྲའི་ཁག་ཅིག་ལ་གཞན་དུ་ནི། དོན་ཡོད་ཞགས་དང་ཞེས། མི་མ་ཡིན་གྱི་ལུང་པ་ལ་སོགས་པ་དེ་འདྲའི་ཁག་ཅིག་ལ་ཡང་སྤྱན་རས་གཟིགས་དོན་ཡོད་ཞགས་པ། ང་ད་ལྟ་སྤྱན་རས་གཟིགས་དོན་ཡོད་ཞགས་པ་ཟེར་ཆོ་ག་ཞིག་བཏང་ཤེས་ཀྱི་ཡོད་པ། སྤྱན་རས་གཟིགས་དོན་ཡོད་ཞགས་པ་ཟེར་གཅིག་བྱས། དེ་ནས་གཅིག་ལྟོ་འཕྱེ་ལ་སོགས་པ་དེ་འདྲ་དང་དེ་འདྲའི་ཁག་ཅིག་གི་ལུང་པ་ལ་ཡང་། དྲི་ཟ་ཟེར་དགོས་རེད་པ། དེ་འདྲའི་གི་ལུང་པ་ཁག་ཅིག་ལ་ཡང་། སྤྱན་རས་གཟིགས་མགྲིན་སྔོན། མགྲིན་སྔོན་ཅན། ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ད། གང་ལྟར་ང་ཚོ་མི་ཡུལ་ལ་ཡང་སྤྱན་རས་གཟིགས་ཁོ་རང་གི་ཐུགས་རྗེ་མཛད་པ་འཕྲིན་ལས་ཀྱི་ཐོག་ནས་ཕེབས་ཀྱི་ཡོད་རེད་ལ། ཨ་ནི་ང་ཚོ་མི་ཡུལ་མ་ཡིན་པའི་གླིང་གཞན་དང་གཞན་དང་སྲོག་ཆགས་གཞན་དང་གཞན་དང་དེ་འདྲའི་གི་ཐོག་ལ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་གྱི་ཆ་ནས་མང་ཐག་ཆོད་ཀྱི་ཡོད་རེད། དེ་འདྲ་ཡོད་རེད་གསུངས་པ་རེད། མགྲིན་སྔོན་ལ་སོགས་རྣམ་པ་དུ་མའི་ཆོ་འཕྲུལ་གྱིས་བྱས། འོ་ག་དེ་རྒྱ་རི་མོ་བརྒྱད་དག་གིས་ད་ཆོ་འཕྲུལ་གྱིས་ཟེར་དུས་ད། བསྟན་པའི་རྒྱལ་བྱས་ད་ཆོ་འཕྲུལ་མང་པོ་བསྟན་གྱི་འདུག་ད་སྤྲུལ་པ་མང་པོ་བསྟན་བྱས་འོ་དེ་འདྲས་ཀྱི་ཐོག་ནས་ཕེབས་ཡོང་གི་རེད་གསུངས་པ་ད། ད་སྐབས་རེ་སྐབས་རེ་ཡང་ག་འདྲས་རེད་ཟེར་དུས་དེ་འདྲས་རེད། རེས་འགའ་བགེགས་འཇོམས་ཁྲོ་རྒྱལ་རྟ་མགྲིན། སྐབས་རེ་སྐབས་རེ་སེམས་ཅན་ཞི་བ་མིན་པ་བྱས་ཅིག་བགེགས་སྡུག་ཅག་དེ་འདྲས་གདུལ་བྱ་ལ་གནོད་ཡོད་མཁན། དཔེར་ན་ང་ཚོ་ག་རེ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས་བྱས་བྱས་ང་ཚོ་རྟག་པར་སེམས་ཅན་སྐྱོར་བསྡད་ཀྱི་ཡོད་རེད་པ། སོ་སོ་ལ་གནོད་པ་ཅིག་དངོས་སུ་མ་བསྐྱལ་ན་སེམས་ཀྱི་ནང་ནས་སྡང་ཟུག་འཛིན་བྱས་བསྡད་དུས་ཅིག་ལ་ཡ་དགྲ་ཟེར་གྱི་ཡོད་རེད། དངོས་སུ་གནོད་པ་སྐྱེལ་མཁན་དེ་ལ་བགེགས་ཟེར་གྱི་ཡོད་རེད། དགྲ་བགེགས་ཟེར་དུག་ཟེར་བ། འདི་གས་ཕར་བཏུལ་ཡག་གི་ཐབས་ཤེས་ནི་ཡང་སྐབས་རེ་སྐབས་རེ་སྤྱན་རས་གཟིགས་ག་རེའི་རྣམ་པ་རེད་ཟེར་དུས་ད་རྟ་མགྲིན་གྱི་རྣམ་པ། ཁྲོ་རྒྱལ་རྟ་མགྲིན། ད་ཅིག་ཆེན་པོའི་ཅིག་དྲག་པོའི་ཚུལ་རེད། ཁྲོས་པའི་ཚུལ་འདྲ་བོ་བྱས་བྱས་རྟ་མགྲིན་གྱི་རྣམ་པ་བྱས་བྱས་ཡོང་གི་ཡོད་རེད། རྟ་མགྲིན་ཞལ་གཅིག་བྱས། འོ་དེ་སྤྱན་རས་གཟིགས་རྣམ་སྤྲུལ་རེད། རྟ་མགྲིན་བྱས། ཨ་ནི་སྐབས་རེ་སྐབས་རེ་ལེགས་ལྡན་ནག་པོ་བྱས། ལེགས་ལྡན་ནག་པོ་ཟེར་དུས་ད་མགོན་པོ་རེད་ད། ད་མགོན་པོ་ལ་ཡང་མགོན་པོ་ཞལ་བཞི་ཡོང་གི་རེད། མགོན་པོ་ཕྱག་བཞི་ཡོང་གི་རེད། ཕྱག་དྲུག་ཡོང་གི་རེད། ཕྱོགས་མདོག་ཡོང་གི་རེད། འོ་ད་དེ་ཚོ་རེད། མགོན་པོ་དེ་འདྲས་ཀྱི་རྣམ་པ་བྱས། གདུག་པ་ཅན་རྣམས་བཏུལ་ཡག་གི་ཐབས་ཤེས་ལ་ཡང་ཨ་ནི་རྣམ་པར་དེ་བཟོ་ལྟ་དེ་དྲག་པོའི་རྣམ་པ་འདྲ་པོ་ཞིག་བསྟན་བྱས། ཆེན་པོའི་ཅིག་ཞི་བའི་རྣམ་པ་མིན་པ་ཞིག་དེ་འདྲས་བསྟན་བྱས། ལེགས་ལྡན་ནག་པོའི་ཚུལ་ལ་སོགས་བྱས། དྲག་ཤུལ་ས་གསུམ་འགས་པ་སྟོན་བྱེད་སྟོན་ཡང་འགས་ད་འདི་འགས། འོ་ག་ས་འགས། ད་སྤྱན་རས་གཟིགས་ཀྱིས་དེ་འདྲས་ཀྱི་དྲག་པོའི་རྣམ་པ་ལ་ཡང་ཅིག་བཞེངས་ཡོང་དུས། དཔེར་ན་རྟ་མགྲིན་གྱི་རྣམ་པ་ལ་ཡང་ཅིག་བཞེངས་ཡོང་དུས། དྲག་ཤུལ་གཞན་དག་དེ་ཚོ་དཔེར་ན། འགྲོ་བ་སེམས་ཅན་དག་དེ་འདྲས་ལ་ཡང་ཅིག་གནོད་པ་སྐྱེལ་དུས་ཉིད། སྡང་པོ་བྱས་དུས་ཉིད། བསྟན་པ་རེད་ཅིག་བླ་མ་རེད་དེ་འདྲས་ལ་ཡང་ཅིག་གནོད་དུས་ཉིད་ཀྱི་དགྲ་བགེགས་དེ་འདྲས་གང་ག་དཔེ་ལྟ་རྒྱུ་ནི། ཞེ་པོ་ཅིག་གིས་འདར་དགོས་ཡ། དཔའ་ཤོར་དགོས་ཡ། ཨ་ནི་ཅིག་ཕན་ཡོན་དུས་ཅིག་སྡིག་སྒྲིབ་དེ་དེ་འདྲས་ཀྱི་ཐོག་ནས་བཤད་ཡོང་དུས་ས་དེ་ཕར་ཅིག་འགས་འགྲོ་ཡ། སེ་གེ་ཤོར་འགྲོ་ཡ། དེ་འདྲས་ཀྱི་ཅིག་ཉམས་ཡོད་རེད་གསུངས་པར་ཛ་དྲག་ཡོད་རེད། དྲག་ཤུལ་ས་གསུམ་འགས་པ་སྟོན་ཡང་། གདུག་པ་ཅན་རྣམས་སྟོན་ཡག་གི་ཆེད་དུ་དེ་ག་ཚོད་ཞིག་སྟོན་གྱི་ཡོད་རེད་དེ། རྩ་བའི་ཐུགས་དེ་བརྩེ་བ་ལ་ནམ་ཡང་གཡོ་བ་ཡོད་མ་རེད་གསུངས་པ་རེད། ཐུགས་ནི་བརྩེ་བས་གཡོ་མི་མངའ། ཐུགས་དེ་བརྩེ་བ་ཁོ་རའི་ཁ་ལ་བསྡད་ཡོད་མ་གཏོགས་ཅིག་གི་བརྩེ་བ་ལ་གཡོ་བ་ཟེར་དེ། ཨོ་ཉིད་ནི་ད་སྙིང་རྗེས་དགྲ་བགེགས་བསྒྲལ་དུ་གསོལ་ཟེར་དེ་འོ་དེ་སྐད་ཆ་དེ་རེད་ད། ཐུགས་བྱམས་སྙིང་རྗེ་ད་ག་རང་གི་སྟེང་ནས་ཁོ་ཕན་ཕུགས་ལ་སངས་རྒྱས་གོ་འཕང་བཀོད་ཡག་གི་ཐབས་ཤེས་ལ་ཡང་ཆེན་པོའི་རྣམ་པ་བསྟན་ཡོང་དུས་དང་དྲག་པོའི་རྣམ་པ་འདྲ། དྲག་པོའི་རྣམ་པའི་ནང་ནས་ཀྱང་ཅིག་ཕེབས་ཡོང་དུས་དང་ད་ང་ཚོ་དཔེ་ལུང་པ་ཁུར་འབར་གས་འགྲོ་དུས་ཡ་གས་འགྲོ་ཡག་གི་དེ་འདྲས་ཀྱི་ཅིག་ཛ་དྲག་རྔམ་དྲག་འདི་བསྟན་གྱི་ཡོད་རེད་དེ། ཐུགས་འདི་བརྩེ་བ་ལས་ད་ནམ་ཡང་གཡོ་བ་ཡོད་མ་རེད་གསུངས་པ་ད། དྲག་ཤུལ་ས་གསུམ་འགས་པ་སྟོན་ཡང་། ཐུགས་ནི་བརྩེ་བས་གཡོ་མི་མངའ་ཞེས་ནས་འོ་ད་འདི་ཡིན་པ་རེད། གཡོ་གི་མ་རེད་ཞེས་ནས། འོ་ཡ། ད་ལན་འདིའི་བར་དུ་དེ་ཆེ་སང་བྱེད་ཕེ་ད།